གཉིས་པ་ཀུན་ལས་རྣམ་གྲོལ་ཞེས་ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། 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 ད་ང་ཚོ་ད་དེ་རིང་ནས་འགོ་ཚུགས་ཏེ་ད་ལོ་སྔོན་མའི་སློབ་ཚན་གྱི་མཇུག་རེད་བ། རྗེ་ཙོང་ཁ་པ་ཆེན་པོའི་དྲང་ངེས་ལེགས་བཤད་སྙིང་པོ་ལོ་སྔོན་མའི་སློབ་ཚན་གྱི་མཇུག་དེ་ནས་མར་ད་མུ་མཐུད་ནས་ཞུ་ཡ་ཆགས་བསྡད་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། ད་ངའི་རེ་བ་བྱས་ན། ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ད་ཉི་མ་དེ་རིང་ནས་འགོ་ཚུགས་ཏེ་ཟླ་བ་གཅིག་གི་དུས་ཚོད་ཡོད་རེད་བ། དེ་ནས་སྤྱིར་བཏང་རྣམ་པ་ཚོའི་ངོས་ནས་ཡང་ཏོག་ཙམ་ཅིག་དཔེ་ཁྲིད་གསན་པའི་གནས་སྐབས་ལ་ཐུགས་རིག་སྒྲིམ་བྱས་རེད་བ། རིག་པ་སྒྲིམ་བྱས་ནས་གསན་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཡང་མཚམས་མཚམས་དེ་འདྲ་ཡོང་གི་འདུག་རིག་པ་སྒྲིམ་དགོས་རེད་ཟེར་དུས་སྐབས་ལ། ཨ་ནི་ཡང་ག་རེ་ཟེར་ཤེས་ཐུབ་ཀྱི་མ་རེད་ཟེར་ཡ་དང་། ཨ་ནི་ཡང་གོ་ཐུབ་ཀྱི་མ་རེད་ཟེར་ཡ་དེ་འདྲས། འདི་བྱེད་དགོས་མ་རེད། འདུག་སེ་འདུག་བྱེད་དགོས་མ་རེད། དཔེ་སེམས་པ་གུ་ཡངས་པོ་སྐྱིད་པོ་བྱས་ནས་རེད་བ། ཨ་ནི་གསན་ཐུབ་པ་ཡིན་ན། ཨ་ནི་སོ་སོའི་གི་དགེ་རྒན་གྱིས་བཤད་བཞག་རྒྱུ་དེ་གོ་སྟངས་ཡང་མ་འདྲ་བ་ཆགས་ཀྱི་རེད། དེ་ཡིན་གཅིག་མིན་གཅིག་ཐུགས་དམ་པོ་ཅིག་བཞག་རོགས་གྱིས་ཟེར་བ་དེ་ཞུ་ཡ་ཅིག་བྱས། ད་རྗེ་ཙོང་ཁ་པ་ཆེན་པོའི་གསུང་འབུམ་པོ་ཏི་18ཀྱི་ནང་ནས། ད་ག་རེ་ཟེར་དགོས་རེད། ང་རང་ལ་མཚོན་པ་ཡིན་ན། ད་ག་རེ་ཟེར་དགོས་རེད། ནམ་རྒྱུན་རྟག་ཏུ་ད་གོམས་འདྲིས་ཆེ་ཤོས་ཅིག་ཟེར་ན་ཆོག་གི་རེད་བ། དེ་རྗེ་ཙོང་ཁ་པ་ཆེན་པོའི་ལེགས་བཤད་གསེར་ཕྲེང་དང་། དེ་ནས་དགོངས་པ་རབ་གསལ་དང་དྲང་ངེས་ལེགས་བཤད་སྙིང་པོ་གསུམ་རེད། གོམས་འདྲིས་ཆེ་ཤོས་ཅིག་དེ་ད། དཔེར་ན་ཆ་བཞག་ན། རྗེ་ཙོང་ཁ་པ་ཆེན་པོའི་དགོངས་པ་རབ་གསལ་འདྲ་བོ་ཅིག་ཡིན་ན། དབུ་མ་དགོངས་པ་རབ་གསལ་འདྲ་བོ་ཅིག་ཡིན་ན། ང་ཚོ་དགོན་པ་ནང་བཞུགས་དུས་ཕལ་ཆེར་ལོ་གཅིག་ལ་ཐེངས་མ་གཅིག་ཁྲིད་དགོས་རེད་བ། ད་ལེགས་བཤད་སྙིང་པོ་དེ་འདྲས་ཀྱི་ཚད་བཀག་བྱས་ནས་ཁྲིད་ཡ་ཡོད་མ་རེད་དེ། ཨ་ནི་སྔོན་མ་དཔེ་ཆུང་ཆུང་སྒང་ནས་བློ་འཛིན་བྱས་རེད་བ། ད་འདི་ང་རང་ལ་མཚོན་པ་ཡིན་ན། སོ་སོ་གིས་ད་ཁ་འདོན་ནང་བཞིན་ཆགས་བསྡད་ཡོད་རེད། དེ་ཡིན་དུས་རྩ་ནས་ངས་འདི་ཞུ་དགོས་ག་རེ་ཟེར་ན་ཡང་། འདི་དཔེ་ཆ་དེ་རྣམ་པ་ཚོ་ལ་མར་བཤད་དུས་རྩ་ནས་ཡང་ཁོ་ཚིག་སྐམ་པོ་འདྲ་བོ་གཅིག་པུ་མ་ཡིན་པ། ཨ་ནི་དེ་དང་མཉམ་དུ་རེད་ད། དེ་དང་མཉམ་དུ་ད་ངས་ཧ་ཞི་ལག་ཡོད་ཟེར་ཡ་འདྲ་བོ་དེ་འདྲ་ཡོད་མེད་ངས་ཤེས་ཀྱི་མེད་རེད་བ། གལ་སྲིད་ཡོད་པ་ཡིན་ན། ཨ་ནི་ཏོག་ཙམ་ཅིག་ཡོད་ཀྱི་རེད་འདྲ་བོ་དེ་འདྲ་བསམ་བསྡད་ཡོད། དེ་འདྲ་ཡིན་དུས། ཡང་ང་ཚོ་རིགས་གཅིག་ག་རེ་ཟེར་དགོས་རེད། བཤད་དུས་སྐབས་ལ་ཡང་ཁོ་མཚམས་མཚམས་ལ་སོ་སོ་གི་དཔེ་དེ་ཚིག་སྐམ་པོ་འདྲ་བོ་ཆགས་འགྲོ་གི་འདུག་དོན་དག་ཤེས་ཀྱི་ཡོད་ན་ཡང་སོ་སོ་གི་དེ་ཐོག་ལ་གོམས་འདྲིས་འདྲ་བོ་གང་ཡང་བྱས་མེད་ན། ཨ་ནི་ཁོ་ཚིག་སྐམ་པོ་འདྲ་བོ་ཆགས་འགྲོ་གི་རེད། དེ་འདྲས་ཆགས་ཀྱི་མ་རེད་འདྲ་བོ་བསམ་བསྡད་ཡོད་ད། གལ་སྲིད་ཅིག་འཁོར་བ། ཡང་ནུས་པ་འདྲ་བོ་གཞན་པ་ཅིག་ཡོད་ན། ང་རང་ཡིད་ཆེས་བྱེད་ཡ་དེ། ཨ་ནི་འདི་ཐོག་ལ་ཡོད་རེད་འདྲ་བོ་དེ་འདྲས་དྲན་གྱི་ཡོད། དེ་འདྲས་ཅིག་བསམ་བློ་བཏང་པ་ཡིན་ན། རྣམ་པ་ཚོ་ལ་ཡང་ཏོག་ཙམ་ཕན་གྱི་མེད་འགྲོ། བྱས་ཙང་ད། རྗེ་ཙོང་ཁ་པ་ཆེན་པོའི་ད། དྲང་ངེས་ལེགས་བཤད་སྙིང་པོ་ཟེར་ཡ་དེར་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་བོ་ག་རེ་ཡོད་རེད། ད་དེ་ངས་བསྡུས་བསྡུས་ཞུས་ན་རེད་བ། སྤྱིར་བཏང་ན་ནིང་ཅིག་ཞུ་ཡ་ཞུས་ཚར། ད་དེའི་ལྷག་མ་བསྡུས་བསྡུས་ཞུས་པ་ཡིན་ན། རྗེ་ཙོང་ཁ་པ་ཆེན་པོའི་དྲང་ངེས་ལེགས་བཤད་སྙིང་པོ། རྗེ་རིན་པོ་ཆེ་གསུང་འབུམ་པོ་ཏི་18ཀྱི་ནང་ནས། ཨ་ནི། སེམས་ཙམ་པའི་ལྟ་གྲུབ་དང་། དབུ་མ་རང་རྒྱུད་པའི་ལྟ་གྲུབ་དང་ཐལ་འགྱུར་བའི་ལྟ་གྲུབ། ཨ་ནི་ད་ནང་ཞུ་གི་བཤད་བསྡད་པའི་ཨ་ནི་གང་ཟག་གི་བདག་མེད་པའི་ལྟ་བ། དེ་བཞི་པོ་དེ་རེད་བ། དཔེ་གཞུང་གཅིག་གི་ནང་ནས་ཆེས་ཤིན་ཏུ་རྒྱས་པོ་གསུངས་ས་དེ། ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་དྲང་ངེས་ལེགས་བཤད་སྙིང་པོ་མ་གཏོགས་གསུང་འབུམ་པོ་ཏི་18ནང་ཡོད་མ་རེད། གཞན་པ་ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད། རྒྱས་པོ་གསུངས་ས་རྩ་བ་ཉིད་ནས་ཡོད་མ་རེད། དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན་རྗེ་རིན་པོ་ཆེ་དགོངས་པ་རབ་གསལ་ལྟ་བུ་ཡིན་ན། ཨ་ནི་ཁོ་རང་རྒྱུད་པའི་ལྟ་གྲུབ་བསྟན་པའི་གཞུང་དེ་ཐལ་འགྱུར་བའི་ལྟ་གྲུབ་ངོས་འཛིན་བྱེད་པ་ལ། རང་རྒྱུད་པའི་ལྟ་གྲུབ་དེ་ཐལ་འགྱུར་བའི་ལྟ་གྲུབ་དང་ཧ་ཅང་གི་ཐག་ཉེ་པོ་ཡིན་ཙང་། རང་རྒྱུད་པའི་ལྟ་གྲུབ་བསྟན་པའི་གཞུང་དེ་ལ་དཔེར་ན་ཤོག་ལྷེ་གསུམ་བཞི་ཅིག་ཡོད་རེད། ད་བཞི་ལྔ་ཙམ་ཡོད་ཀྱི་རེད། དེ་མ་གཏོགས་ཡོད་མ་རེད། ཨ་ནི་སེམས་ཙམ་པའི་ལྟ་གྲུབ་དེ་ད། ཐལ་འགྱུར་བའི་ཕྱོགས་སྔ་ཅིག་ནས་ཕར་བཀག་དགོས་དུས་སྐབས་ལ་སེམས་ཙམ་པའི་འདོད་པ་བཀག་པའི་ཁ་ཐུག་དེ་ལ་ཨ་ནི་ཁོ། སེམས་ཙམ་པའི་ལྟ་གྲུབ། ཁོ་ག་རེ་ཟེར་ལྟ་གྲུབ་ངོ་མ་གཏད་ས་དེ་གཞུང་ཤོག་ལྷེ་ཁ་ཤས་ཅིག་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་ཙང་ནི་དཔེར་ན་ང་ཚོ་རྗེ་རིན་པོ་ཆེ་དྲང་ངེས་ལེགས་བཤད་སྙིང་པོ་ལྟ་བུ་ཅིག་ལ་ཆ་བཞག་ན། དང་པོ་ང་ཚོ་ད་རིང་འདི་བཤད་བསྡད་པའི་ཁ་ཐུག་དེ་ལ་སེམས་ཙམ་པའི་ལྟ་གྲུབ་པའི་ག་རེ་ཟེར་དགོས་རེད། ཧ་ཅང་རྒྱས་པོ་དཔེར་ན་ལེགས་བཤད་སྙིང་པོ་གི་ནང་ནས། དུམ་བུ་གསུམ་ལ་འཕེན་པའི་སུམ་ཆ་གཅིག་དེ་དེ་ནས་སེམས་ཙམ་པའི་ལྟ་གྲུབ་བསྟན་པའི་གཞུང་ཆགས་བསྡད་ཡོད་རེད་བ། དེ་ནང་བཞིན་རང་རྒྱུད་པའི་ལྟ་གྲུབ་བསྟན་པའི་གཞུང་ཡིན་ན་ཡང་ཧ་ཅང་རྒྱས་པོ་ཡོད་རེད། དཔེ་མི་སྲིད་པ་རྒྱས་པོ་ཡོད་རེད། དཔེར་ན། འདི་ནང་ལ་ཤོག་ལྷེ་འདྲ་བོ་བརྩིས་པ་ཡིན་ན་ང་ཚོ་བོད་པའི་གི་ད་ དཔེ་ཆ་རིམ་པའི་སྐད་ཆ་བཤད་པ་ཡིན་ཤོག་ལྷེ་འདྲ་བོ་བརྩིས་པ་ཡིན་ན་ཤོག་ལྷེ་36་དེ་འདྲ་ཡོད་རེད། དེ་ནང་བཞིན་བྱས་ནས་ད་ཐལ་འགྱུར་བའི་ལྟ་གྲུབ་བསྟན་པའི་གཞུང་དེ་ཆེས་ཤིན་ཏུ་ལྗིད་པོ་ཆགས་བསྡད་ཡོད་རེད། དེ་ཡི་དེ་གཞུང་ལུགས་གཅིག་གི་ནང་ལ་ད་ག་རེ་ཟེར་དགོས་རེད། ལྟ་གྲུབ་དེ་གསུམ་པོ་ད་དེ་གསུམ་པོ་དེ་ད་ནང་ཞུས་པའི་ཞུས་པ་ནང་བཞིན་བྱས་ནས་དཔེ། ཁོ་གཞུང་ཚད་ལོགས་སུ་བྱས་ནས་འདི་ནས་འདི་བར་དུ་སེམས་ཙམ་པའི་ལྟ་གྲུབ་བསྟན་པ་རེད། འདི་ནས་འདི་བར་དུ་རང་རྒྱུད་པའི་ལྟ་གྲུབ་བསྟན་པ་རེད། འདི་ནས་འདི་བར་དུ་ཐལ་འགྱུར་བའི་ལྟ་གྲུབ་བསྟན་པ་རེད་ཟེར་དེ་འདྲའི་གི་གཞུང་ཚད་སོ་སོ་ཕྱེ་ནས་གསུང་ཡ་བྱས་པ་རེད་བ། ད་དེ་རྗེ་རིན་པོ་ཆེ་གི་དྲང་ངེས་ལེགས་བཤད་སྙིང་པོ་ལྟ་བུ་ཅིག་གསུང་འབུམ་པོ་ཏི་18་གང་ན་ཡང་མེད་པ་ཆགས་འདུག་རེད། དེ་ཡིན་ཙང་དེ་རྗེ་རིན་པོ་ཆེ་གི་དྲང་ངེས་ལེགས་བཤད་སྙིང་པོའི་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་བོ་ཅིག་ཏུ་ཁྱད་ཆོས་ཆེ་ཤོས་ཅིག་ཆགས་འདུག་རེད་དེ། དེ་ནས་ག་རེ་ཟེར་དགོས་རེད་ད། དཔེར་ན་ཆ་བཞག་ན། རྗེ་ཙོང་ཁ་པ་ཆེན་པོའི་ལྟ་བའི་ལེགས་བཤད་ཆེན་མོ་ལྔ་ཟེར་བ་ད། ཡོངས་སུ་གྲགས་པའི་ལྟ་བའི་ལེགས་བཤད་ཆེན་མོ་ལྔ་དེ། ཨ་ནི་ལྷག་མཐོང་ཆེན་མོ་བྱས། ཨ་ནི་ག་རེ་ཟེར་དགོས་རེད། དྲང་ངེས་ལེགས་བཤད་སྙིང་པོ། རྩ་ཤེ་ཊཱིཀ་ཆེན། ལྷག་མཐོང་ཆོས་མངོན། དགོངས་པ་རབ་གསལ་ལྔ་དེ་རེད། དེའི་ནང་ནས་ད་གིན་ཞུས་པ་ནང་བཞིན་ལྷག་མཐོང་ཆེ་ཆུང་ནང་ལ་བྱས་པ་ཡིན་ན་ཟེར་རེད། རང་རྒྱུད་པའི་ལྟ་གྲུབ་དང་། ཨ་ནི་རང་རྒྱུད་པའི་ལྟ་གྲུབ་དང་སེམས་ཙམ་པའི་ལྟ་གྲུབ་དེ། ཞོར་ལ་ཚིག་རེ་གཉིས་ཐོན་པ་མ་གཏོགས། ཕལ་ཆེར་མེད་ཟེར་ན་འགྲིག་གི་རེད། ཞོར་ལ་ཕ་གི་ཚིག་རེ་གཉིས་ཐོན་པ་མ་གཏོགས་ཡོད་མ་རེད། དེ་ནང་བཞིན་བྱས་ནས་རྗེ་རིན་པོ་ཆེ་གི་རྩ་ཤེ་ཊཱིཀ་ཆེན་ཡིན་ན་ད་ག་རང་རེད། སེམས་ཙམ་པའི་ལྟ་གྲུབ་དང་དབུ་མ་རང་རྒྱུད་པའི་ལྟ་གྲུབ་དེ་ཕལ་ཆེར་ཡོད་མ་རེད། ད་ཁོ་ཐལ་འགྱུར་བའི་ལྟ་གྲུབ་རྐྱང་པ་བཤད་བསྡད་ཡོད་རེད། དེ་ལ་ཚིག་རེ་གཉིས་ཞོར་ལ་ཚིག་རེ་གཉིས་ཐོན་པ་མ་གཏོགས་ཡོད་མ་རེད། ད་ཅི་ཡོད་ས་འདྲ་བ་དེ་ག་པར་ཆགས་བསྡད་ཡོད་རེད་ཟེར་ན། ད་གིན་ཞུས་པ་ནང་བཞིན་རྗེ་ཙོང་ཁ་པ་ཆེན་པོའི་དགོངས་པ་རབ་གསལ་དང་ཨ་ནི་དྲང་ངེས་ལེགས་བཤད་སྙིང་པོ་རེད། དགོངས་པ་རབ་གསལ་གནད་དོན་ད་གིན་ཞུས་ཚར་བ། བྱས་ཙང་འདུག་སེ་ལྟ་དུས་སྐབས་ལ་དམིགས་བསལ་གྱི་ད་ཐུན་མོང་མ་ཡིན་པའི་དྲང་ངེས་ལེགས་བཤད་སྙིང་པོའི་སྐོར་དེ་དེ་འདྲའི་གནད་འགག་འདྲ་པོ་དེ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་དང་པོ་དེ་བྱས། ད་ཞུ་ཡས་གཉིས་པ་དེ་ག་རེ་ཡོད་རེད་ཟེར་ན། རྗེ་ཙོང་ཁ་པ་ཆེན་པོའི་དྲང་ངེས་ལེགས་བཤད་སྙིང་པོ་གི་ནང་ལ་རྣམ་པ་ཚོ་ཐུགས་ལ་བཞག་དགོས་ཡ་དེ་ག་རེ་ཡོད་ཟེར་ན། དཔེར་ན་སེམས། ངས་འདུག་སེ་ལྟ་དུས་སྐབས་ལ་དྲང་ངེས་ལེགས་བཤད་སྙིང་པོ་དེ་གྲུབ་མཐའ་ནང་བཞིན་ཆགས་འདུག་ང་ཚོ་གྲུབ་མཐའི་དཔེ་ཆ་ཡོད། དེ་ག་རེ་རེད་ཟེར་ན། གྲུབ་མཐའ་དེ་ཡང་དེ་ནི་སྤྱིར་བཏང་གི་ང་ཚོ་གྲུབ་མཐའ་གཞན་པ་ཡིན་ན། དང་པོ་ཕྱི་རོལ་པའི་གྲུབ་མཐའ་བཤད། དེའི་གཞུག་གུ་དེ་ལ་དེ་ནི་ནང་པའི་གྲུབ་མཐའ་བཤད་འོ་དེ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་དང་རང་རྒྱུད་པ་ཐལ་འགྱུར་བ་ཟེར་ནས་གྲུབ་མཐའ་བོ་རུ་བྱས་ནས་བཤད་རོགས། དེ་བཤད་པའི་བརྒྱུད་རིམ་གྱི་ནང་ལ་ཡང་གྲུབ་མཐའ་སོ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 འི་གཞི་ལམ་འབྲས་གསུམ་ཡོངས་རྫོགས་བཤད་དགོས་རེད་བ། དེ་ཡོད་མ་རེད། ད་རྗེ་ཙོང་ཁ་པ་ཆེན་པོའི་དྲང་ངེས་ལེགས་བཤད་སྙིང་པོ་ལྟ་བུ་ཅིག་ཡིན་ན། སེམས་ཙམ་པའི་གྲུབ་མཐའ་དང་རང་རྒྱུད་པའི་གྲུབ་མཐའ་དང་ཐ་མ་ཐལ་འགྱུར་བའི་གྲུབ་མཐའ་ལ་ཡང་གཏུགས་བསྡད་པ། དེ་ཡང་གོ་རིམ་འདྲ་བོ་དེ། སྔོན་ལ་སེམས་ཙམ་པའི་གྲུབ་མཐའ་བཤད། དེའི་གཞུག་གུ་དེ་ལ་རང་རྒྱུད་པའི་གྲུབ་མཐའ་བཤད། ཐ་མ་བར་མཚམས་འདྲ་བོ་དེ་ཐལ་འགྱུར་བའི་གྲུབ་མཐའ་ལ་བབས་དགོས་ཡོད་པ། དེ་ཡང་ཁོ་གསུང་སྟངས་འདྲ་བོ་དེ། གཞི་ལམ་འབྲས་གསུམ་གྱི་ནང་ནས་རེད་ད། གཞི་ལམ་འབྲས་བུ་གསུམ་གྱི་ནང་ནས། གཞི་ཡི་ལྟ་གྲུབ་དེ། དཔེར་ན་སེམས་ཙམ་པ་ཡིན་ན་སེམས་ཙམ་པ་ཁོ་རང་གཞི་ཡི་ལྟ་གྲུབ་ཀྱི་ཟབ་མོ་སྟོང་པ་ཉིད་དང་སྟོང་ཉིད་དང་འབྲེལ་བ་ཡོད་པའི་དྲང་ངེས་དང་འཁོར་ལོ་གསུམ་གྱི་སྐོར། དེ་འདྲ་ཅིག་མ་གཏོགས། ལམ་དང་འབྲས་བུའི་སྐོར་དེ་ཕལ་ཆེར་ཡོད་མ་རེད་ཟེར་འཇུག་གོ་ད། རང་རྒྱུད་པའི་ཁ་ཐུག་ལ་ཡང་ད་ག་རང་ལམ་འབྲས་ཀྱི་སྐོར་དེ་ཕལ་ཆེར་ཐོན་གྱི་མ་རེད། ཚིག་གཉིས་སུ། ད་ཤུགས་བསྟན་ལ་ཡོད་མེད་ང་ཚོ་དཔྱད་པ་བྱེད་ཀྱི་རེད་བ། ཐལ་འགྱུར་བའི་ཁ་ཐུག་སླེབས་འོང་དུས་སྐབས་ལ་ཐལ་འགྱུར་བའི་ལམ་འབྲས་སྐོར་དེ་དཔེ་མི་སྲིད་པ་ཉུང་ཉུང་རེད་ད། དཔེར་ན་ཐལ་འགྱུར་བའི་ནང་ལ་དཔེར་ན་དཀའ་གནད་བརྒྱད་བཤད་དུས་སྐབས་ལ། ཨ་ནི་དེ་ལས་འཕྲོས་བྱས་ཁོ་ལམ་འབྲས་ཏོག་ཙམ་ཡོད་རེད་མ་གཏོགས་ཕལ་ཆེར་ཡོད་མ་རེད། དེ་ཡིན་དུས་ཁོ་གསུང་ས། ད་དཔེ་ཙན་དན་བྱེད་སྟངས་འདྲ་བོ་དེ་གང་ཙན་དན་བྱེད་དུ་ཡོད་རེད་ཟེར་ན། སེམས་ཙམ་པ་ཡིན་ན་ཁོ་རང་གི་ལྟ་གྲུབ་རང་ལ་ཙན་དན་བྱེད་པ་དང་། རང་རྒྱུད་པ་ཡིན་ན་རང་རྒྱུད་པའི་གཞི་ཡི་ལྟ་གྲུབ་དེ་རང་ལ། གཞི་ཡི་ལྟ་གྲུབ་ཟེར་དེ་ང་ཚོ་བདེན་པ་གཉིས་དེ་རེད་ད། དེ་ག་ནང་བཞིན་ཐལ་འགྱུར་བ་ཡིན་ན་དེ་རང་ལ་ཙན་དན་བྱེད་པ་མ་གཏོགས་ལམ་འབྲས་སྐོར་དེ་ཡོད་མ་རེད་བ། ཡོད་མ་རེད། ད་རྗེ་ཙོང་ཁ་པ་ཆེན་པོའི་དགོངས་པ་རབ་གསལ་འདྲ་བོ་ཅིག་དེ་འདྲ་རེད་མི་འདུག་ང་ཚོ་དབུ་མ་དགོངས་པ་རབ་གསལ་དབུ་མ་རེད་ཟེར་གོ་རེད། དེ་ནང་ལ་ག་རེ་ཡོད་རེད་ཟེར་ན། ཐལ་འགྱུར་བ་ཁོ་རང་གི་གཞི་ལམ་འབྲས་བུ་ཡོངས་རྫོགས། རེད་བ། དེའི་ནང་ནས་ཀྱང་གཞི་བཤད་འོང་དུས་སྐབས་ལ། ཨ་ནི་ཁོ་བདེན་པ་གཉིས་དང་འབྲེལ་བ་ཡོད་པ་རྐྱང་རྐྱང་ཡང་མ་རེད། འོ་དེ་འདྲ་ཡིན་ཙང་དམིགས་བསལ་གྱི་ད་མི་འདྲ་ས་གི་ཁྱད་པར་འདྲ་བོ་དེ་གཙོ་བོ་དེ་ཐོག་ནས་ཡོང་གི་ཡོད་རེད། དེ་འདྲ་ཞིག་ཡོད་རེད། ད་ནམ་རྒྱུན་ང་ཚོ་དེ་འདྲ་གསུང་གི་ཡོད་རེད་བ། ག་རེ་ཟེར་དགོས་རེད་ཟེར་ན། དེ་ཁྱོད་ཚོ་དེ་བོད་ཡིག་ཤེས་མཁན་དེ་འདྲ་ཡོད་ན་རྗེ་ཙོང་ཁ་པ་ཆེན་པོ་ལ་ད་གངས་ཅན་ཤེས་ལྡན་སངས་རྒྱས་ཙོང་ཁ་པ་ཟེར་དུས་སྐབས་ལ། ད་གངས་ཅན་གྱི་ཤེས་ལྡན་སངས་རྒྱས་དཔེར་ན་ང་ཚོ་ཐེག་ཆེན་གྱི་ལྟ་གྲུབ་ཀྱི་ཤེས་ལྡན་སངས་རྒྱས་དེ་ལ་དཔེར་ན། མགོན་པོ་ཀླུ་སྒྲུབ་ལྟ་བུ་བྱས་ན་དབུ་མ་པའི་ཤེས་ལྡན་སངས་རྒྱས་ཆགས་བསྡད་ཡོད་རེད། ཨ་ནི། ཐོགས་མེད་ལྟ་བུ་བྱས་ན་སེམས་ཙམ་པའི་ཤེས་ལྡན་སངས་རྒྱས་ཆགས་བསྡད་ཡོད་རེད། དེ་ནང་བཞིན་བྱས་ནས་རྗེ་ཙོང་ཁ་པ་ཆེན་པོ་ལ་མཚན་ཁོ་རང་། ཨ་ནི་གངས་ཅན་གྱི་ཤེས་ལྡན་སངས་རྒྱས་ཟེར་ཡག་གི་མཚན་ཐོགས་ཀྱི་ཡོད་རེད་བ། ད་གངས་ཅན་གྱི་ཤེས་ལྡན་སངས་རྒྱས་ཟེར་ཡག་གི་མཚན་ཐོགས་ཡ་དེ་ལ་ཁོས་ཤེས་ལྡན་སྲོལ་སྔོན་མ་དང་མི་འདྲ་བ་བྱས་ནས་ཤེས་ལྡན་སྲོལ་གསར་པ་ག་རེ་བཏོད་ཡོད་རེད་ཟེར་དུས་སྐབས་ལ། ད་དེ་ལ་སྔ་ཕྱོགས་ནས་དོན་དག་མང་པོ་ཞིག་སྲོལ་བཏོད་པ་ཙམ་དུ་མ་ཟད་ད་མདོ་ཕྱོགས་དེ་ན་མང་པོ་ཞིག་སྲོལ་བཏོད་ཡོད་རེད་བ། ད་སྔ་ཕྱོགས་དེ་ང་དེ་རིང་ཞུ་མི་དགོས་བྱས། ད་མདོ་ཕྱོགས་སྐད་ཆ་བཤད་ཡོང་དུས་སྐབས་ལ་སྲོལ་འདྲ་བོ་དེ་ང་ཚོ་བཀའ་བབས་དེ་ལེགས་བཤད་སྙིང་པོ་དང་འབྲེལ་བ་ཡོད་དེ་ལེགས་བཤད་སྙིང་པོ་འདི་ལྟ་བུ་ཅིག་ལ་བསམ་བློ་གཏོང་ན། སྲོལ་མི་འདྲ་བ་ཅིག་ག་འདྲ་བཏོད་ཡོད་རེད་ཟེར་ན་དཔེར་ན། སེམས་ཙམ་པའི་ཁ་ཐུག་སླེབས་ཡོང་དུས་སྐབས་ལ་སྲོལ་ག་འདྲ་བཏོད་ཡོད་རེད་ཟེར་དུས་དཔེར་ན། རྗེ་ཙོང་ཁ་པ་ཆེན་པོ་མ་ཕེབས་པའི་གོང་ལ་ཡིན་ན་རེད་ད། མ་ཕེབས་པའི་གོང་ལ་ཡིན་ན། སེམས་ཙམ་པའི་སྟོང་ཉིད་ཀྱི་ལྟ་བ་དེ། གཟུང་འཛིན་རྫས་གཞན་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་མ་གཏོགས། ཕྱི་དོན་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་མ་གཏོགས། འཇུག་གཞི་རང་མཚན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་ང་ཚོ་ན་ནིང་ལ་འགྲོ་ཡོད་རེད་བ། འཇུག་གཞི་རང་མཚན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ། རྗེ་ཙོང་ཁ་པ་ཆེན་པོ་མ་ཕེབས་པའི་གོང་དེ་ལ་ཕལ་ཆེར་མེད་པ་ནང་བཞིན་ཆགས་ཡོད་ད། ད་ལྟའི་རྗེ་ཙོང་ཁ་པ་ཆེན་པོའི་སེམས་ཙམ་པའི་ལྟ་གྲུབ་དེ་ལ། ཕྱི་དོན་བཀག་པའི་སྟོང་ཉིད་ཀྱི་ལྟ་གྲུབ་དེ་ཡོངས་སུ་གྲགས་པ་རེད། དེ་ཡོངས་གྲགས་ཁོ་རང་རྒྱ་གྲགས་བོད་གྲགས་ཆགས་བསྡད་ཡོད་རེད། དེ་ད་དེ་མ་ཡིན་པའི་ཟེར་དགོས་རེད་བས། དེ་དང་མཉམ་དུ་ད་དུང་ལྟ་གྲུབ་གཞན་པ་ཅིག་འདུག་ད་དེ་མདོ་སྡེ་དགོངས་འགྲེལ་ལ་ཞིབ་འཇུག་བྱས། རྗེ་ཙོང་ཁ་པ་ཆེན་པོའི་སློབ་དཔོན་ཐོགས་མེད་ཀུན་མཁྱེན་གྱི་གཞུང་ས་དང་ཐེག་བསྡུས་དང་ཉན་ས་དེ་ཚོ་ལ་ཕར་ཞིབ་འཇུག་བྱས་ནས་ཨ་ནི། འཇུག་གཞི་རང་མཚན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་གྲུབ་དེ་དཔེ་ཁོ་རང་གིས་ད་ག་རེ་ཟེར་དགོས་རེད། ད་དེ་ན་ནི་ག་རེ་ཟེར་དགོས་རེད། ད་གིན་དཔེར་ན་སངས་རྒྱས་ཀྱི་མདོ་དང་། ཨ་ནི་ཐོགས་མེད་ཀུན་མཁྱེན་གྱི་གཞུང་ལུགས་ཀྱི་ནང་ནས་དེ་ག་རེ་ཟེར་དགོས་རེད་ད། སྔོན་མའི་མཁས་པ་དེ་ཚོ་གིས་དེ་མཐོང་མ་ཐུབ་ཡ་ཟེར་དགོས་རེད་ད། དེ་འདྲའི་ཅིག་ཁོ་རང་གི་གཞུང་མང་པོའི་ཁུངས་བྲིས་ནས་ང་ཚོ་ཡང་གསར་གཏོད་བྱེད་སྲིད་དེ་འདྲ་མ་རེད་ད། ང་ཚོ་ནང་པའི་ལྟ་གྲུབ་ཀྱི་ནང་ལ་སངས་རྒྱས་ཀྱིས་མ་གསུངས་པ་ཅིག་གསར་པ་བཟོ་ཡ་གང་ཡང་ཡོད་མ་རེད། གལ་སྲིད་དེ་བཟོ་བ་ཡིན་ན་ཡག་གི་ཆགས་ཀྱི་ཡོད་མ་རེད་ད། དཔེར་ན་ང་ཚོ་དེ་རིང་སང་ཉིན་ཅིག་ཚན་རིག་སྐད་ཆ་བཤད་པ་ཡིན་ན་ག་དུས་ཡིན་ན་སྔོན་མ་སུ་གཅིག་གིས་མ་རྙེད་ཡ་ཅིག་གསར་པ་རྙེད་ན་དཔེ་རྩ་ཆེན་པོ་བརྩི་གི་ཡོད་རེད་བ། ནང་པར་དེ་འདྲ་མ་རེད་བ། དེ་འདྲ་ཡིན་དེ་རེད། དེ་ཡིན་ན་ཡང་སངས་རྒྱས་ཀྱིས་གསུངས་བཞག་རྒྱུ་གི་དོན་དག་ཅིག་སངས་རྒྱས་ཀྱི་དགོངས་པ་ཡིན་པ་གང་ཞིག་ཅིག་ལ་གསུང་གི་ནང་ལ་ཡོད་པ་གང་ཞིག་ཅིག་ལ་སྔོན་མ་མཁས་པའི་གིས་ཁོ་གསལ་པོ་བཟོ་མ་ཐུབ་ཡ་དེ་འདྲའི་རིགས་ཀྱི་གསལ་འདེབས་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་དུས་ག་ལོ། འདི་ག་རེ་རེད་ཟེར་ན། རྗེ་ཙོང་ཁ་པ་ཆེན་པོས་ཐོག་མ་ཐོག་མ་གསུང་ཡ་དེ་སེམས་ཙམ་པའི་ཁ་ཐུག་དེ་ལ་མི་འདྲ་ས་གི་ད་ཁྱད་པར་ཆེན་པོ་གཅིག་དེ་རེད། དེ་བོད་སྔ་མའི་མཁས་པ་དང་མི་འདྲ་ས་གི་ཁྱད་པར་ཆེན་པོ་གཅིག་གཉིས་པ་དེ་ག་རེ་ཟེར་ན་རང་རྒྱུད་པའི་ཁ་ཐུག་སླེབས་འོང་དུས་ག་ལོ། དབུ་མ་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་པོ་དེ་ལ་ལྟ་གྲུབ་ཀྱི་ཁྱད་པར་ཡོད་རེད། དབུ་མ་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་པོ་དེ་ལ་སྟོང་ཉིད་ཀྱི་ལྟ་གྲུབ་ལ་ཁྱད་པར་ཡོད་རེད་ཟེར་ཡ་དེ་ད་རྗེ་ཙོང་ཁ་པ་ཆེན་པོས་ཞེ་པོ་ཅིག་ཤུགས་ཆེན་པོ་གསུངས་པ་རེད། རྗེ་ཙོང་ཁ་པ་ཆེན་པོ་མ་ཕེབས་པའི་གོང་གི་ད་ང་ཚོ་བོད་ཀྱི་མཁས་པ་ཕལ་མོ་ཆེ་གིས་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་པོ་དེ་སྟོང་ཉིད་ཀྱི་ལྟ་བའི་ཐོག་ལ་སླེབས་འོང་དུས་ཕལ་ཆེར་གཅིག་པ་རེད་ད། འོ་དེ་མ་རེད་ཟེར་ཡ་དེ། ཨ་ནི་ཐལ་འགྱུར་བའི་ཁ་ཐུག་སླེབས་འོང་དུས་སྐབས་ལ་ནམ་རྒྱུན་ང་ཚོ་གསུངས་དེ་ཡ་དཀའ་གནད་ཆེན་པོ་བརྒྱད་ཟེར་ཡ། དཀའ་གནད་ཆེན་པོ་བརྒྱད་ཟེར་ཡ་དེ་དེ་སྔོན་གྱི་ད་བོད་སྔ་མའི་མཁས་པ་དེ་ཚོ་གིས་ཕལ་ཆེ་བ་གསུང་གི་ཡོད་མ་རེད། འོ་དེ་འདྲ་བྱེད་དུས་སྐབས་ལ། དྲང་ངེས་ལེགས་བཤད་སྙིང་པོ་ཁོ་རང་གཅིག་པོ་ལ་བསམ་བློ་བཏང་པ་ཡིན་ན་ཡང་སྔོན་གྱི་མཁས་པ་དང་བསྡུར་བ་ཡིན་ན་གཤིབ་བསྡུར་བྱས་པ་ཡིན་ན་རྗེ་རིན་པོ་ཆེ་མ་ཕེབས་པའི་གོང་གི་མཁས་པ་དང་གཤིབ་བསྡུར་བྱས་པ་ཡིན་ན་ད་ག་རེ་ཡོད་རེད། མི་འདྲ་ས་གི་ཁྱད་པར་དེ་འོ་དེ་འདྲའི་ལེགས་བཤད་སྙིང་པོ་ཁོ་རང་གཅིག་པོར་བལྟ་བ་ཡིན་ན་དེ་འདྲའི་ཁྱད་པར་ཡོད་རེད། ཨ་ནི་ང་ཚོ་ཡིན་ན་ཡང་སྔོན་མ་དེ་འདྲ་ཡིན་པ། ཁོ་ག་རེ་ཟེར་དགོས་རེད། དེ་དགེ་བཤེས་མ་ཐོན་པའི་སྔོན་ལ་དེ་ང་ཡང་དེ་འདྲ་ཧ་གོ་མེད། ག་རེ་ཟེར་ན། ང་ཚོ་དགེ་བཤེས་མ་བཞག་པའི་སྔོན་དེ་ལ་དཔེ་ག་རེ་ཟེར་དགོས་རེད། སློབ་ཚན་ཚང་མ་ཧ་ཅང་གི་དམ་པོ་ཡོད་རེད་ད། སོ་སོ་གི་ལོ་གཅིག་སློབ་ཚན་བཞག་ཡག་དེ་ཇི་ཟིན་མ་ཟིན་རྐྱང་རྐྱང་བྱས་ནས་དེ་སྐོར་ལ་འཁོར་འགྲོ་ཡ་མ་གཏོགས། ཨ་ནི་ཅི། བོད་ཀྱི་དཔེར་ན་ང་ཚོ་ད་ཆོས་བརྒྱུད་ཆེན་པོ་བཞི་ཡོད་རེད། ཆོས་བརྒྱུད་གཞན་གྱི་ལྟ་གྲུབ་ཏུ་བསྡུ་ཡ་དང་། ཨ་ནི་ཡང་དེ་ཕྱི་ལོགས་ལ་ཕར་དོན་ནས་ཨ་ནི་བསམ་བློ་བཏང་ཡ་ཞིག་ཡོད་རེད་བ། དེ་དཔེ་ཉུང་ཉུང་ཆགས་བསྡད་ཡོད་རེད་བ། སྤྱིར་བཏང་ད་ནུས་པ་ཡོད་མཁན་དེ་ཚོ་བྱེད་ཐུབ་བྱེད་ཡོད་རེད་མ་གཏོགས་ཅིག་ད་མི་མང་པོ་ཞིག་གིས་དེ་བྱེད་ཡ་ལ་དཀའ་ངལ་ཡོད་རེད་ད། དེ་འདྲ་ཡིན་དུས་ཙང་ནས་བྱས་ཙང་། ད་ང་ཚོ་རྗེས་མ་སློབ་ཚན་ཡང་ཐོན་ཚར་བའི་རྗེས་ལ་ད། ཁོ་དུས་ཚོད་ཀྱི་ཚད་བཀག་མེད་རོགས་གུ་ཡངས་པོ་ཡོད་དུས་སྐབས་ལ་ཨ་ནི་དཔེ་འདྲ་མི་འདྲ་དཔེ་ཆ་འདྲ་མི་འདྲ་བསྡུར་ནས་ལྟ་དུས་སྐབས་ལ། བྱས་ཙང་ད་ལྟ་དེ་གའི་དེ་མཐོང་བ་རེད། ད་ལྟ་དེ་གའི་དེ་མཐོང་བ་ཚོ་ལ་མ་ཟད་གཞུང་ལུགས་ནང་ལ་མང་པོ་གསུངས་འདུག་དེ་གནད་འགག་ཅིག་རེད། གནད་འགག་གཞན་པ་ཅིག་དེ་ག་རེ་འདུག་ཟེར་ན། ཡ་མཚན་པོ་ཅིག་ལ་རྗེ་ཙོང་ཁ་པ་ཆེན་པོའི་གི་ང་དང་པོ་མཐོང་ས་དེ་འདི་ནས་མཐོང་སོང་། འདི་ད་ངས་རྟག་པར་ལྟ་དེ་ར། སྔས་མ་ལ་ད། རྗེ་རིན་པོ་ཆེ་གི་རྒྱབ་རྟེན་གྱི་ཁུངས་དྲངས་དུས། དང་པོ་ངས་མཐོང་ས་དེ་འདི་ནས་མཐོང་རེད་ད། ལུང་འདྲེན་གྱི་ཁུངས་དྲངས་དུས་སྐབས་ལ། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དང་། རྒྱ་གར་མཁས་པའི་ལེགས་བཤད་ཀྱི་ཁུངས་དྲངས་པ་མ་གཏོགས། རྗེ་རིན་པོ་ཆེ་མ་ཕེབས་པའི་གོང་གི་ད་རྗེ་ཙོང་ཁ་པ་ཆེན་པོ་ཁོ་རང་གི་བླ་མ་ག་ཚོད་ཕེབས་ཡོད་རེད། བླ་མ་140་ཙམ་གྲངས་ཀ་རྒྱག་ཡོད་ད། གསུང་ཆོས་འདི་དེ་ནི་ཞེ་ས་རེད་ད། ཡིན་ན་ཡང་རྗེ་ཙོང་ཁ་པ་ཆེན་པོའི་གི་ལེགས་བཤད་སྙིང་པོ་གི་ནང་ལ་ད་བོད་ཀྱི་བླ་མ་མི་གཅིག་རྐང་གཅིག་གི་ལུང་གཅིག་དྲངས་ཡོད་མ་རེད་ད། འདི་ནང་ཡོད་མ་རེད་ད། བོད་པའི་མཁས་པ་མི་གཅིག་གི་ལུང་དྲངས་ཡོད་མ་རེད། འདི་ནང་ནས་ལུང་འདྲེན་ཡོངས་སུ་རྫོགས་པ་དེ་རྒྱ་གར་མཁས་པའི་གི་མདོ་དང་བསྟན་བཅོས་ཀྱི་གཞུང་རྐྱང་རྐྱང་མ་གཏོགས་ཡོད་མ་རེད་ད། ལུང་འདྲེན་ཡོད་མ་རེད། རྩ་ནས་ལུང་འདྲེན་ཅི་ཡང་ཡོད་མ་རེད། འདི་མེད་དུས་སྐབས་ལ་ད་རྗེས་མ་འདི་དེ་འདྲ་ཞིག་མཐོང་འོང་དུས་སྐབས་ལ་རྗེས་མ་དཔེ་ཆ་གཞན་པ་ལ་ལྟ་དུས་སྐབས་ལ་ཡང་ཨ་ལས་འདི་ད་ཕར་བཞག་ཞོར་བ་རྗེ་རིན་པོ་ཆེ་ཁོ་རང་གི་དཔེ་ད་གཞུང་ལུགས་ཆེན་པོའི་གི་རྣམ་བཤད་དང་པོ་མཛད་ཡ་དེ། ཆེས་ཐོག་མ་མཛད་ཡ་དེ། གཞུང་ཆེན་གྱི་རྣམ་བཤད་དང་པོ་དང་པོ་མཛད་ཡ་དེ། ང་ཚོ་དེ་བརྩི་གི་ཡོད་ར་ད། ཞུགས་གནས་ཀྱི་རྣམ་གཞག་བློ་གསལ་མགྲིན་པའི་ཐེག་གི། དགེ་བསྙེན་བཞི་སྐོར་བྱས་རེད། དེ་ནས་འགོ་བཙུགས་ཏེ་དགུང་ལོ་24་དེ་བ་ལ་བརྩམས་པའི་སྐད་ཆ་ཞིག་རེད། དེ་དང་པོ་ཡིན་ས་རེད། རྗེ་རིན་པོ་ཆེ་གི་དེའི་གཞུག་གུ་ད་གྲགས་ཆེ་བའི་སྐད་གྲགས་ཆེ་བའི་དཔེ་ཆ་ད་ང་ཚོ་རྗེ་རིན་པོ་ཆེ་ལེགས་བཤད་གསེར་ཕྲེང་རེད་བ། དེ་ལོ་ད་31 32་དེ་བ་ཅིག་ལ་མཇུག་རྫོགས་པ་རེད། ཁ་ཤས་ཀྱི་འགོ་བཙུགས་ས་དེ་ད་ལྟ་ལོ་28 29་ནས་འགོ་བཙུགས། དགུང་ལོ་28 29་ནས་འགོ་བཙུགས་ཡོད་གསུང་གི་ཡོད་རེད། ད་དེ་ཧ་གོ་ཡ་ཡོད་མ་རེད། ཁོ་མཇུག་རྫོགས་ས་འདྲ་པོ་དེ་ག་རེ་ཟེར་ན་དགུང་ལོ་31 32་དེ་འདྲ་ཅིག་རེད། མཇུག་རྫོགས་འདུག་ཨ། དེ་འདྲ་ཡིན་དུས་དཔེ་ཆ་དེ་ཚོ་ནང་བལྟ་བ་ཡིན་ན་ཡང་རེད་བ། སྤྱིར་བཏང་གི་དཔེ་དེ་རྒྱ་འདྲེ་ཉིན་གཅིག་ཏུ་བསྡུས་ཡོད་པ་ཙམ་དུ་མ་ཟད། ཁོ་རང་མ་ཕེབས་པའི་གོང་གི་བོད་སྔ་མའི་མཁས་པའི་གཞུང་དུ་ཞེ་པོ་ཅིག་གི་ཤུགས་ཆེན་པོ་བསྡུས་ཡོད་རེད། ཡིན་ན་རྗེས་མ་ཐག་བཅད་བྱས་ནས་རྒྱལ་བསྟན་གྱི་ལུང་འདྲེན་བྱས་ཏེ། རྒྱ་གཞུང་གི་ལུང་འདྲེན་བྱས་མ་གཏོགས། བོད་པ་མཁས་པའི་རྩོམ་བྱ་འཇུག་གི་ལུང་འདྲེན་བྱས་ཡོད་མ་རེད། མཚམས་མཚམས་ལ་ག་རེ་ཡོད་རེད་ཟེར་ན། ག་ས་ཁོང་གིས་བཤད་པ་དེ་བདེན་པ་རེད་ཟེར་ཟེར་ཡ་འདྲ་བ་དེ་ཚོ་ཡོད་རེད་ཡོད་རེད། ང་ཚོ་འདི་རེད་ག་རེ་ཟེར་ན་འདི་འདྲ་གསུངས་འདུག་བ། འདི་ལ་ཁུངས་གཏུགས་རེད་ཟེར་ཡ་དེ་ཚོ་མི་འདུག་བ། ད་འདི་ག་རེ་ཟེར་ན་རྗེ་རིན་པོ་ཆེ་གི་གཞུང་ཡོངས་རྫོགས་རེད། ད་ངས་ལ་འདི་ག་ལ་ང་རང་མཐོང་བསྡད་པའི་ད་གསུང་འབུམ་པོ་ཏི་18་གི་གཞུང་ཡོངས་རྫོགས་ད་མ་མཐོང་ཡང་ལྷག་བསྡད་པ་དེ་འདྲ་ཡོད་ན་མེད་ན་མ་གཏོགས། མཐོང་བསྡད་པ་ཡོངས་རྫོགས་ཀྱི་ནང་ལ། ལུང་འདྲེན་ཡོངས་སུ་རྫོགས་པ་དེ་བཀའ་དང་བསྟན་བཅོས་ཀྱི་ལུང་འདྲེན་མ་གཏོགས་སྔོན་གྱི་ག་སོ་བོད་གཞུང་དེ་ཚོ་གི་ལུང་འདྲེན་དེ་ཡོད་མ་རེད། དེ་ཡང་གནད་འགག་ཅིག་ཡིན་ས་རེད། ད་འདི་ལ་དམིགས་བསལ་གྱི་གཞན་པ་ཅིག་ག་རེ་ཡོད་རེད་ཟེར་ན། དཔེར་ན་ཁྱོད་རང་ཚོ་ད་སང་ཉིན་གནངས་ཉིན་ལྟ་དར་བ། དཔེར་ན་སེམས་ཙམ་པའི་ཁ་ཐུག་གླེང་འོང་དུས། སེམས་ཙམ་པའི་ཁ་ཐུག་གླེང་འོང་དུས་སྐབས་ལ། ཨ་ནི་ག་རེ་ཡོད་རེད་ཟེར་ན། སེམས་ཙམ་པའི་ཁ་ཐུག་གླེང་འོང་དུས་སྐབས་ལ་དཔེར་ན། སློབ་དཔོན་འཕགས་པ་ལྷ་གིས་དེ་ནི་ག་རེ་ཟེར་དགོས་རེད། གཞུང་གཅིག་གཞུང་གཅིག་དེ་ཡང་སེམས་ཙམ་པའི་ལྟ་གྲུབ་གསུངས། ལྟ་གྲུབ་ལ་ཞལ་འཕངས་མཛད་ས་གི་གཞུང་གཅིག་དྲངས་ཡོད་པ་མ་གཏོགས། གཞུང་འདི་ནང་དྲངས་བྱང་ཆུབ་ཀྱི་བསྟན་བཅོས་ཀྱི་གཞུང་ཡོངས་སུ་རྫོགས་པ་དེ། སེམས་ཙམ་པ་ཁོ་རང་ཚོ་གི་སློབ་དཔོན་གྱིས་མཛད་པའི་གཞུང་ཞིག་མ་གཏོགས། རང་རྒྱུད་པའི་སློབ་དཔོན་གྱིས་མཛད་པ་དང་ཐལ་འགྱུར་བའི་སློབ་དཔོན་གྱིས་མཛད་པའི་གཞུང་དེ་རྐང་གཅིག་དྲངས་ཡོད་མ་རེད་ད། འཕགས་པ་ལྷ་གི་གཞུང་དེ་ཡང་སེམས་ཙམ་པའི་གི་གྲུབ་མཐའི་འདོད་པ་རྒྱས་པའི་གཞུང་ཅིག་འདི་ན་དྲངས་པ་རེད། ད་དེ་ནང་བཞིན་རང་རྒྱུད་པའི་ཁ་ཐུག་གླེང་འོང་དུས་སྐབས་ལ། དཔེར་ན་ད་མགོན་པོ་ཀླུ་སྒྲུབ་དང་དཔེར་ན་འཕགས་པ་ལྷ་ལྟ་བུ་ཅིག་ཡིན་ན། ཐལ་འགྱུར་བ་དང་རང་རྒྱུད་པའི་ཐུན་མོང་གི་ད་སློབ་དཔོན་རེད་བ། རང་རྒྱུད་པའི་སློབ་དཔོན་དེ་ཚོ་གིས་ཁས་ལེན་དགོས་པ་རེད། ཚད་མ་འཛིན་དགོས་པ་རེད། ཐལ་འགྱུར་བའི་སློབ་དཔོན་དེ་ཚོ་གིས་ཚད་མ་འཛིན་དགོས་པ་རེད། དེ་གཉིས་གཉིས་ཀྱི་གཞུང་དེ་མང་པོ་ཡོད་རེད་མ་གཏོགས། དེ་མ་ཡིན་པའི་གི་དཔེར་ན་ཁྱེད་རང་ཚོ་གཟིགས་དང་། རང་རྒྱུད་པའི་ཁ་ཐུག་གླེང་འོང་དུས་སྐབས་ལ་ཁོང་ལ་འགྲོ་ཡ་འདྲ་བོ་དེ་འདྲའི་ཟླ་བ་གྲགས་པའི་གཞུང་ཚིག་གཅིག་ཡོད་མ་རེད། ཟླ་བ་གྲགས་པ་དེ་ཐལ་འགྱུར་བའི་ཐུན་མོང་མིན་པའི་སློབ་དཔོན་ཅིག་རེད་བ། དེ་ངས་དཔེ་མཚོན་བྱ་ཡི། ད་དེས་མཚོན་པའི་ཐལ་འགྱུར་བའི་སློབ་དཔོན་སློབ་དཔོན་སངས་རྒྱས་བསྐྱངས་ཀྱི་གཞུང་དེ་ཁྱོན་ནས་དྲངས་གི་མ་རེད། ད་ཐལ་འགྱུར་བ་ལ་ཡང་གླེང་འོང་དུས། ཐལ་འགྱུར་བ་ལ་ཡང་གླེང་འོང་དུས་སྐབས་ལ་ཨ་ནི་ལེགས་ལྡན་གྱི་གཞུང་དང་ཞི་འཚོ་ཡབ་སྲས་ཀྱི་གཞུང་དེ་ཚོ་རྩ་བ་ཉིད་ནས་དྲངས་གི་མ་རེད། ད་ཐ་མ་གི་གླེང་འོང་དུས་སྐབས་ལ་རང་རྒྱུད་པའི་སློབ་དཔོན་གཅིག་གི་གཞུང་གཅིག་ཆོ་ངེས་འདེབས་པའི་ཚུལ་དུ་དྲངས་ཡ་ཅིག་མ་གཏོགས། རྟོག་གེ་འབར་བའི་གཞུང་གཅིག་དགག་སྒྲུབ་ཞིག་སྐད་ཆ་བཤད་འོང་དུས་རྟོག་གེ་འབར་བའི་གཞུང་གཅིག་བྱས། དེ་མ་ཡིན་པའི་གི་སློབ་དཔོན་གཞན་པ་གཅིག་གི་གཞུང་གཅིག་རང་རྒྱུད་པའི་སློབ་དཔོན་གཅིག་གི་གཞུང་གཅིག་རེད་བ། ཆོ་ངེས་འདེབས་པའི་ཚུལ་དུ་དྲངས་པ་མ་གཏོགས། ཨ་ནི་ཐལ་འགྱུར་བའི་སློབ་དཔོན་ཐུན་མོང་མ་ཡིན་པའི་སློབ་དཔོན་རྐྱང་རྐྱང་གི་གཞུང་དྲངས་པ་མ་གཏོགས། ད་དེ་ག་རེ་ཡག་པོ་ཡོད་རེད་ཟེར་ན། ཁོ་དཔེ་གཙང་མ་ཞེ་པོ་ཅིག་བཟོ་གི་རེད་བ། དཔེ་ཉག་དང་སྙོན་མ་ཚང་མ་སྤྲད་གི་མ་རེད་ད། ལྷག་པར་དུ་རྗེ་རིན་པོ་ཆེ་གི་གསུང་ནང་ལ་ཐུན་མོང་མ་ཡིན་པའི་དམིགས་བསལ་གྱི་ཁྱད་ཆོས་ཅིག་ག་རེ་ཟེར་ན། མདོ་སྔགས་ཀྱི་བརྡ་ཆད་དེ་ཚོ་སྤྲད་སྤྲད་ནང་བཏང་མི་སྲིད་རེད། ཁྱོད་ཚོ་ད་ལྟ་བར་དུ་སློབ་སྦྱོང་བྱས་ཟིན་ནས་མདོ་ཕྱོགས་ཀྱི་གཞུང་ནང་ལ་སྔགས་ཀྱི་ཚིག་བེད་སྤྱོད་བཏང་མཐོང་མྱོང་ཡོད་མ་རེད། ཅེས་ཡོད་མ་རེད། ད་སྔགས་ཕྱོགས་ལ་གླེང་འོང་དུས་སྐབས་ལ་ག་རེ་ཡོད་རེད་ཟེར་ན། མདོ་གི་སྐད་ཆ་དེ་བྱང་ཆུབ་ཀྱི་སེམས་སྟོང་ཉིད་ཀྱི་ལྟ་གྲུབ་དེ་ག་དེ་ཐུན་མོང་བ་ཡིན་དུས་སྐབས་ལ་དེ་བེད་སྤྱོད་བཏང་ཡ་མ་གཏོགས། མདོ་ལུགས་ལ་བེད་སྤྱོད་སྔགས་ཀྱི་ཐུན་མོང་མ་ཡིན་པའི་བརྡ་ཆད་དེ་ཚིག་སྤྲད་སྤྲད་ནས་བེད་སྤྱོད་ཅེས་གཏོང་ཡོད་མ་རེད་ད། གཞུང་གཞན་པ་དང་དེ་འདྲ་རེད་མི་འདུག་ཨང་། མཁས་པ་གཞན་པའི་གསུང་དུ་སོང་ན། མཚམས་མཚམས་ལ་མདོ་བཤད་དུས་སྐབས་ལ་སྔགས་ཁྱེར་བསྡད་པའི་བཟོ་འདྲ་བོ་དང་། སེམས་ཙམ་པའི་ལྟ་གྲུབ་བཤད་དུས་ཡང་གཞན་པ་དེ་ཚོ་ཁྱེར་བསྡད་པའི་བཟོ་འདྲ་བོ་དང་། ཚང་མ་དེ་འདྲ་བྱེད་ཡོང་དུས་སྐབས་ལ་ང་ཚོ་དབྱེ་བ་དེ་ཤེས་ཁག་པོ་ཡོད་རེད་བ། མདོ་གཞུང་དང་སྔགས་གཞུང་ག་རེ་ཡིན་ཤེས་ཁག་པོ་ཡོད་པ་དང་། སེམས་ཙམ་པའི་གཞུང་དང་ཐལ་འགྱུར་བའི་གཞུང་ག་རེ་ཡིན་མིན་ཤེས་ཁག་པོ་ཡོད། དེ་འདྲ་ཆགས་འགྲོ་གི་རེད་བ། ད་རྗེ་རིན་པོ་ཆེ་གི་རྩོམ་གཤིས་འདྲ་བོ་དེ་ཐུགས་ཀྱི་ཐུགས་གཤིས་འདྲ་བོ་དེ་འོ་དེ་འདྲ་ཆགས་བསྡད་ཡོད་རེད་ཁོ། དོན་དག་དེ། ད་དེ་འདྲ་ཟེར་དུས་ད་གིན་ཡང་ངས་ཅིག་བྲིས་སོང་། འགྲེལ་བཤད་ཅིག་མ་བྱས་ན། དཔེར་ན་ལམ་རིམ་ཆེ་ཆུང་འདྲ་བོ་ཅིག་ཡིན་ན། ལྷག་མཐོང་ཆུང་ཆུང་འདྲ་བོ་ཅིག་ཡིན་ན། ཁོ་ས་བཅད་གཉིས་ཕྱེ་ཡོད་རེད་བ། དཔྱད་པ་སྤྱི་ལ་སློབ་པ་དང་ཁྱད་པར་དུ་རྡོ་རྗེ་ཐེག་པ་ལ་སློབ་པ་ས་བཅད་གཉིས་ཕྱེ། ད་དཔྱད་པ་སྤྱི་ལ་སློབ་པ་དེ་སྔོན་དུ་དེ་རྗེས་མ་དེ་བར་ས་རྡོ་རྗེ་ཐེག་པ་རེད་ཟེར་དུས་ས་བཅད་དེ་ཁོ་སྔགས་ལ་རེད་བ། དེ་ལ་རྗེ་རིན་པོ་ཆེ་གིས་ག་སོ་ལམ་རིམ་ཆེན་མོའི་མཐའ་དེ་ལ་ཁོ་ཅིག་གསུང་སྔགས་ཀྱི་དེ་ན་གཉིས་འདི་གསུངས་རེད། དེ་ཁོ་རང་རྦད་དེ་རྗེས་མ། དེ་ལམ་རིམ་ཆེན་མོའི་གི་ད་ང་ཚོ་ལམ་རིམ་ཆེན་མོ་དེ་ད་ཐུན་མོང་ལ་ཞིག་ཆགས་བསྡད་ཡོད་རེད་བ། ད་བར་ས་འདྲ་བོ་དེ་དེ་ནི་དེའི་རྗེས་སྐུལ་དེ་ལ་སྔགས་རིམ་ཆེན་མོ་ཡོང་ཡ་དེ། དེ་མཁས་པ་ཚོས་ཟེར་གི་འདུག་ལམ་རིམ་ཆེན་མོ་སྟོད་ཆ་རེད། སྔགས་རིམ་ཆེན་མོ་སྨད་ཆ་རེད་ཟེར་ཡ་དེ། སྨད་ཆ་ཡོང་ཡ་གི་དོན་དག་དེ་ནི་སྐད་ཆ་དེ་བཤད་དགོས་པ་རེད། དེ་ཁོ་རང་ས་བཅད་རྦད་དེ་ལོགས་ཀ་ཅིག་ནས་བཤད་རེད་མ་གཏོགས། དེ་ང་ཚོ་མདོ་སྔགས་གཉིས་ཚིག་ཅི་བྱེད་ཙམ་སྐད་ཆ་མ་རེད་བ། དེ་ཅི་ཅི་མ་གཏོགས་ཡོད་མ་རེད། ད་ད་ག་འགྲིག་མི་འགྲོ། རེད་བ། ད་ངས་དེ་རིང་ག་རེ་བཤད་པའི་སྐད་ཆ་རེད་ཟེར་ན། ད་རྗེ་ཙོང་ཁ་པ་ཆེན་པོའི་དྲང་ངེས་ལེགས་བཤད་སྙིང་པོ་དེ་ཁོ་སྤྱི་ཡི་ཆ་ནས་ངོ་སྤྲོད་དང་། དེ་ནས་ག་རེ་ཟེར་དགོས་རེད་ད། དེ་ལ་དམིགས་བསལ་གྱི་ཁོ་ཐུན་མོང་མ་ཡིན་པའི་དམིགས་བསལ་གྱི་ཁྱད་ཆོས་འདྲ་བོ་ག་རེ་ཡོད་རེད། དེ་ཡང་ཅིག་ཤེས་ཐུབ་པ་ཡིན་ན་ཡག་པོ་ཞིག་ཆགས་ཀྱི་རེད་བ། དེ་དོན་དག་ལ་སྔོན་འགྲོ་དེ་ལ་ཁྱོད་རང་ཚོ་འདི་ཞུས་པ་ཡིན། 那对 ད་དུང་མང་པོ་བཤད་ཡ་ཡོད་རེད། ད་ད་ག་ཟེ་མིན་འགྲོ། 啊，对不起，还有一个。对对对，这个我每次都去读那个辩论夫人三律的时候，就有感觉的那个，真的。 དེ་ག་རེ་རེད་ཟེར་ན། དཔེར་ན་ད་རྗེ་ཙོང་ཁ་པ་ཆེན་པོའི་གི་ཚིག་དེ་ཚོ་ང་ཚོ་དེ་ལྟ་དེ་བློར་སྐྱོར་དེ་ག་དུས་ཡིན་ན་ཚོར་བ་ཅིག་སླེབས་ཀྱི་འདུག་ར། དཔེ་མང་པོ་སླེབས་སོང་ད་དེ་ཚོ་བ་དེ། རྗེ་རིན་པོ་ཆེ་གི་དྲང་ངེས་ལེགས་བཤད་སྙིང་པོའི་ཚིག་སྦྱོར་བྱེད་ཡོད་རེད་བ། ཚིག་དེ་ལ་བསྐྱར་ཟློས་མེད་པ། ཚིག་དེ་ལ་དཔེ་ག་རེ་ཟེར་དགོས་རེད། ཅིག་འཐད་པ་འདྲ་པོ་ཅི་ཡང་མེད་པ། ཚིག་སྦྱོར་འགྲིག་མི་འགྲིག་འདྲ་པོ་ཅིག་ཕ་གི་ཅིག་ཡོད་རེད་བ། དེ་འདྲས་ཅི་ཡང་མེད་པ། དེ་ག་རེ་ཟེར་དགོས་རེད། དེ་ག་ཟེ་ཟེ་ཅིག་ཕར་ཀློག་པ་ཡིན་ནའི་ང་བོད་ཡིག་ཚིག་ཟེར་ཡི་ད། རྒྱ་ཡིག་ཚིག་ག་འདྲས་ཟེར་ན་གོ་མ་རེད་བ། བོད་ཡིག་ཚིག་དེ་ག་ཟེ་ཅིག་ཕར་ཀློག་པ་ཡིན་ན་ཡང་དཔེ་དེ་སྣང་བ་འདྲ་པོ་ག་འདྲས་ཞིག་སྤྲད་ཀྱི་རེད་ཟེར་དེ་ག་ལ། ང་དེ་འདྲས་དྲན་དེ་ཡོད། ནོར་གྱི་དེ་འདྲས་དྲན་གྱི་ཡོད་ད། དེ་གདུལ་བྱ་འདྲ་པོ་བཤད་ན་འགྲིག་གི་རེད་བ། དཔེར་ན། མཁས་པ་གཞན་པའི་གིས་བྲིས་བཞག་རྒྱུ་དཔེ་ཆ་སྐད་གྲགས་ཆེན་པོ་དེ་འདྲ་ཡིན་ན་ཡང་སོ་སོ་འབད་རྩོལ་བྱས་ན་ནི་དེ་འདྲ་ཅིག་བྲིས་ཐུབ་ཀྱི་ཡོད་ཀྱི་རེད། སོ་སོ་འདྲ་བོ་དེ་སྣང་བ་འཁོར་ཡོང་གི་འདུག་ང་རང་ཙ་རི་ཙི་རི་བྲིས་དེ་རེད་བ། ད་རྗེ་ཙོང་ཁ་པ་ཆེན་པོའི་དྲང་ངེས་ལེགས་བཤད་སྙིང་པོ་འདི་ལྟ་བུ་ཅིག་ཡིན་ན་རེད་ད། དཔེ་ད་སྐྱེ་བ་ཁ་ཤས་ཅིག་ལ་དཔེ་ད་ག་རེ་ཟེར་དགོས་རེད། ཡི་གེ་འདྲ་རྐྱང་རྐྱང་གི་ཐོག་ནས་འབད་རྩོལ་བྱས་པ་ཡིན་ནའི་ཚིག་སྦྱོར་འདི་ལྟ་བུ་ཅིག་ཡོང་གི་མ་རེད་བསམ་སོང་འདྲ་བོ་ཅིག་དེ་འདྲས་ཅིག་ཡོད་རེད། ཚིག་དེ་ག་རེ་ཟེར་དགོས་རེད། ཚིག་ཐུང་ཐུང་ཅིག་གི་ནང་ལ་དོན་དག་མང་པོ་འདུས་ཡོད་འཇོག་ཚིག་དེ་ལ་བསྐྱར་ཟློས་མེད་མཁན་ལྷུན་གྲུབ་པོ་ཚིག་སྦྱོར་དཔེ་ག་རེ་ཟེར་དགོས་རེད་ད། ད་བཤད་མ་ཐུབ་པ་ཅིག་ཡོད་རེད་ད། འོ་འདི་རེད། ཡ་ད་དེ་ག་ཟེར་བྱེད་རོགས། དེ་ནས་ད་ང་ཚོ་ལོ་སྔོན་མ་ལ་ད་ལོ་སྔོན་མ་ཡན་ཆད་དེ་ལ་ད་ང་ཚོ་ག་རེ་འཆད་ཡོད་རེད་རོ། ད་རྗེ་ཙོང་ཁ་པ་ཆེན་པོའི་དྲང་ངེས་ལེགས་བཤད་སྙིང་པོའི་གི་འཆད་བྱེད། ཨ་ནི་ད་ག་ནང་བཞིན་རྩོམ་པར་དམ་བཅའ། ཨ་ནི་གནས་བརྟན་ཉན་པར་དཀའ་བ། ཨ་ནི་དེའི་སྒང་ལ་ད་རྗེ་ཙོང་ཁ་པ་ཆེན་པོའི་ད་ཤོ་ལོ་ངོ་ཆེ་ཟིག་ཅིག་སྤྱི་བཤད་དེ་ཡོད་རེད་བ། དྲང་ངེས་འབྱེད་ཚུལ་སྐོར་སྤྱི་བཤད་དེ་བྱས། ད་སེམས་ཙམ་པའི་ཁོ་རང་གི་ལྟ་གྲུབ་བཤད་ས་གི་ས་བཅད་ནང་སླེབས་ཡོང་དུས་སྐབས་ལ་དང་པོ་ག་རེ་ཡོད་རེད་ཟེར་ན། དང་པོ་ཕར་ཁ་ཕྱེ་ཡག་བཟོ་འདྲ་བོ་དེ་ནི། དེ་དོན་ཡོན་བདག་ཕ་ཤུལ་གྱིས་ཨ་ནི་སངས་རྒྱས་ལ་ཡང་དྲི་བ་ཞུས་པའི་དྲིས་ལན་དེ་ཡོད་རེད་བ། དཔེར་ན་ད་མདོ་སྡེ་དགོངས་འགྲེལ་ལེའུ་གཅིག་ཡོད་རེད། མདོ་སྡེ་དགོངས་འགྲེལ་ཟེར་ཡ་དེ་ད་སེམས་ཙམ་པའི་གི་ད་དྲང་ངེས་འབྱེད་ཡོང་དུས་སྐབས་ལ། དྲང་ངེས་འབྱེད་པའི་གཞུང་གི་ཁུངས་གཏུགས་ས། ད་འཁོར་ལོ་གསུམ་གྱི་དྲང་ངེས་འབྱེད་དུས་སྐབས་ལ་ཁུངས་གཏུགས་ས་གི་ཡུལ་དེ་མདོ་སྡེ་དགོངས་འགྲེལ་ཆགས་བསྡད་ཡོད་རེད། མདོ་སྡེ་དགོངས་འགྲེལ་ལེའུ་གཅིག་ཡོད་པའི་ནང་ནས་ལེའུ་བདུན་པ་དེ། དེ་དོན་ཡོན་བདག་ཕ་ཤུལ་གྱི་ལེའུ་དེ་པ་ད་ད་རིང་འདི་ཁ་ཐུག་དེ་ལ་གཙོ་བོ། དེ་བེད་སྤྱད་བཏང་བྱས་དེ་ནི་ཁོ་དེ་དོན་ཡོན་བདག་ཕ་ཤུལ་གྱི་སངས་རྒྱས་ལ་ཡ། དྲི་བ་ཞུས་པ་ད། ཅིག་འཁོར་ལོ་དང་པོའི་ནང་ལ་གསུངས་བཞག་རྒྱུ་དེ་དང་། འཁོར་ལོ་བར་པའི་ནང་ལ་གསུངས་བཞག་རྒྱུ་ཚིག་རེ་ལྟོས་སུ་མི་མཐུན་པ་འདུག་ཟེར་ནས་དྲི་བ་ཡ་ཞུ་ཡ་དང་། ད་དེའི་དྲི་བའི་ལན་གསུངས་ཡོང་དུས་སྐབས་ལ་ད་ལན་དེ་ལ་ག་རེ་ཡོད་ཟེར་ན། ལན་མདོར་བསྟན་བྱས། ལན་རྒྱས་བཤད་གཉིས་བྱས། དེ་ནས་ལན་ག་རེ་ཟེར་དགོས་རེད། རྒྱས་བཤད་དེ་གི་བརྗོད་བྱ་ལས་འཕྲོས་ཏེ་ག་རེ་ཡོད་རེད་ཟེར་ན། བརྗོད་བྱ་མཚན་ཉིད་གསུམ་དང་། མཚན་ཉིད་གསུམ་ངོ་བོ་ཉིད་མེད་ཚུལ་བཤད་དགོས་དུས་སྐབས་ལ་མཚན་ཉིད་གསུམ་གྱི་རྣམ་གཞག་དེ་གོང་ལ་བཤད། མདོར་བསྟན་རྒྱས་བཤད་གཉིས་ཀྱི་སྒོ་ནས་བཤད། དེ་བཤད་ཚར་བའི་རྗེས་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་ཁོ་མཚན་ཉིད་གསུམ་པོ་དེ་ག་རེ་ཟེར་ད་དཔེ་ཡི་སྒོ་ནས་དཔེ་གང་ཅིག་ཏུ་མཚུངས་པ་རེད་ཟེར་ཏེ་མདོ་སྡེ་དགོངས་འགྲེལ་ཁོ་རང་ཚིག་ཡོད་དུས་སྐབས་ལ་ད་མཚུངས་དེ་འདྲ་ཅིག་སླེབས་ཡོད་ར། ང་ཚོ་ལོ་སྔོན་མ་དེ་ཞེ་དྲག་འགྲོ་ཡོད་མ་རེད། མཚུངས་དེ་འདྲ་ཅིག་སླེབས་ཡོད་རེད། དེ་ནས་ད་སྤྱིར་བཏང་གི་ཆ་ནས་བྱས་པ་ཡིན་ན་རེད་བ། ང་འདི་མ་སླེབས་པའི་སྔོན་གྱི་ཟླ་བ་གཅིག་སྔོན་ནས་ད་ང་རང་དང་འབྲེལ་བ་ཡོད་པའི་ངོ་ཤེས་པ་དེ་ཚོ་ལ། ཨ་ནི་སྔོན་མའི་ན་ནིང་ལོ་གི་སློབ་ཚན་ཁྲིད་བཞིན་དུ་དེ་གི་དེ་ཡང་བསྐྱར་བསྐྱར་ཞུ་བྱེད་དགོས་རེད། དེ་རེ་སྐུལ་མང་པོ་བྱས་པ་ཡིན་རེད་བ། ད་བྱས་ཡོད་པའི་རེ་བ་ཡོད། ད་གལ་སྲིད་བྱས་མེད་པ་ཡིན་ན་ང་ད་དེ་རིང་ང་ཚོ་ད་ལེགས་བཤད་སྙིང་པོ་ཁྲིད་ཐེངས་དང་པོ་དེ་ཡིན་དུས་སྐབས་ལ། ད་ལོ་ལོ་གི་ཐེངས་དང་པོ་དེ་ཡིན་དུས་སྐབས་ལ། རྗེ་ཙོང་ཁ་པ་ཆེན་པོའི་དྲང་ངེས་ལེགས་བཤད་སྙིང་པོ་ཟེར་མཁན་དེ་སློབ་སྦྱོང་བྱས་པ་ལ། ཨ་ནི་སེམས་ཙམ་པའི་ལྟ་གྲུབ་ཀྱི་ནང་ནས་རྒྱས་བཤད་ད་འདི་ནང་ཡོད་བསྡད་པ་རེད། ད་འདི་ནང་ཡོད་བསྡད་པའི་རྒྱས་བཤད་ཟེར་ན་འགྲིག་ད་རྒྱས་བཤད། གལ་ཆེ་བའི་དོན་དག་མང་པོ་ཞིག་ཅིག་བློ་ལ་ཧྲག་ཧྲག་ཅིག་ཆགས་ཐུབ་པ་ཡིན་ན། ཨ་ནི་ང་ཚོ་ག་སོ་རྗེ་རིན་པོ་ཆེ་གིས་ད་དྲང་ངེས་ལེགས་བཤད་སྙིང་པོ་སང་ཉིན་ནས་འགོ་ཚུགས་ཏེ་འདུག་སེ་ཁྲིད་ཡ་དེ་གོ་གི་རེད། དེ་ཡིན་ཙང་ངས་དོན་དག་འདི་གཅིག་གི་ཐོག་ནས་ཨ་ནི་འགྲེལ་བཤད་ཁ་གསལ་བོ་ཅིག་བྱས་ཐུབ་མ་ཐུབ་ལྟ་ཡི། དེ་རིང་ང་ཚོ་རེད་བ། ལེགས་བཤད་སྙིང་པོ་ད་དོན་དག་མང་པོ་ཅིག་གི་ཁོ་རྣམ་གཞག་དེ་ཏོག་ཙམ་ཅིག་གོ་མ་ཐུབ་པ་ཡིན་ན་འདི་ནས་མར་ཏོག་ཙམ་གོ་ཁག་པོ་ཆགས་ཀྱི་ཡོད་དུས་སྐབས་ལ་དེ་སྐོར་དེ་ངས་ཅིག་ཞུ་གི་ཡིན་དང་པོ། ད་ག་འདྲ་རེད་ཟེར་ན། ད་རྗེ་རིན་པོ་ཆེ་གི་དྲང་ངེས་ལེགས་བཤད་སྙིང་པོའི་གི་དཔེར་ན་སེམས་ཙམ་པའི་ཁ་ཐུག་སྐད་ཆ་བཤད་དུས་སྐབས་ལ་ཁོ་རང་གིས་ད་འགོ་བཙུགས་ས་འདི་ཡོད་རེད་བ། འགོ་བཙུགས་ས་དེ་དང་པོ་ག་ནས་འགོ་བཙུགས་ཡོད་རེད་ཟེར་ན། འཁོར་ལོ་གསུམ་གྱི་རྣམ་གཞག་དེ་བཤད། སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་རྣམ་པ་གསུམ་གྱི་རྣམ་གཞག་དེ་བཤད། ཨ་ནི་ཆོས་འཁོར་གསུམ་གྱི་རྣམ་གཞག་དེ་བཤད་ཚར་བའི་རྗེས་ལ་ཨ་ནི། ག་རེ་ཟེར་དགོས་རེད། ཆོས་འཁོར་གསུམ་པོ་དེ་དང་འབྲེལ་བའི་དྲང་ངེས་འབྱེད་ཚུལ་གྱི་ཐོག་ནས། བརྗོད་བྱ་གི་ཐོག་ནས་ཨ་ནི་སེམས་ཙམ་པའི་ལྟ་གྲུབ་དེ་འདུག་སེ་ནས་ཕར་རྒྱ་བསྐྱེད་ཡོད་རེད། ཁོ་འགོ་བཙུགས་ས་འདྲ་དེ་ཡོད་རེད་བ། དེ་འདྲ་བྱས་ནས་འགོ་བཙུགས་ཡོད་རེད། རྗེ་རིན་པོ་ཆེ་གིས་མིང་ཁོ་རང་ལ་ཡང་ག་རེ་བཏགས་པ་རེད་ཟེར་ན། དྲང་ངེས་ལེགས་བཤད་སྙིང་པོ་ཟེར་དུས་སྐབས་ལ། དྲང་ངེས་ཟེར་དུས་སྐབས་ལ། དཔེར་ན་སྒྲོམ་གཞི་འདྲ་བོ་དེ་འཁོར་ལོ་གསུམ་བཞག་ནས། དེ་ལ་སེམས་ཙམ་པའི་དྲང་ངེས་གང་འདྲ་སེ་ཕྱེ་གི་རེད། རང་རྒྱུད་པའི་དྲང་ངེས་གང་འདྲ་སེ་ཕྱེ་གི་རེད། ཐལ་འགྱུར་བའི་དྲང་ངེས་གང་འདྲ་སེ་ཕྱེ་གི་རེད་ཟེར་དུས། འགོ་བཙུགས་ས་འདྲ་བོ་དེ་དེ་དང་འབྲེལ་བ་ཡོད་པའི་ཐོག་ནས་སེམས་ཙམ་པའི་ལྟ་གྲུབ་དང་། དེ་དང་འབྲེལ་བ་ཡོད་པའི་ཐོག་ནས་རང་རྒྱུད་པའི་ལྟ་གྲུབ་དང་། དེ་དང་འབྲེལ་བ་ཡོད་པའི་ཐོག་ནས་ཐལ་འགྱུར་བའི་ལྟ་གྲུབ། ཁོ་བཤད་སྟངས་འདྲ་བོ་དེ། བཤད་ཡག་གི་ཐག་འདྲ་བོ་དེ། ཐབས་ལམ་འདྲ་བོ་དེ་དེ་འདྲའི་བེད་སྤྱོད་བཏང་ནས་བཤད་ཡོད་རེད་བ། དེ་ནས་ན་ནིང་དུ་བ་ཅིག་ཅིག་ཞུས་ཡོད་ན་བྲིས་ཏེ་ཡོད་རེད་བ། སྤྱིར་བཏང་གི་ཆོས་ཀྱི་འཁོར་ལོ་བསྐོར། སྐོར་ཟེར་ཡ་དང་ཆོས་འཁོར་དང་པོ་དང་ཆོས་འཁོར་གཉིས་པ་དང་ཆོས་འཁོར་གསུམ་པ་ཟེར་ཡ་དེ། སངས་རྒྱས་པའི་རྗེས་ལ་མ་གཏོགས། དེ་ང་ཚོ་སངས་མ་རྒྱས་པའི་གང་ཟག་གི་གསུང་ཆོས་གནང་ཡ་དེ་ཚོ་ལ་ད་དངོས་གནས་ཀྱི་ཁོས་གསུང་བཤད་དེ་ཆོས་འཁོར་རེད་པས། དེ་རེད་ལབ་ཡ་ཡོད་མ་རེད། ཆོས་ཀྱི་འཁོར་ལོ་བསྐོར་ཟེར་ཡ་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་ཁོ་སངས་རྒྱས་ཚར་བའི་རྗེས་ཀྱི་ཐུན་མོང་མ་ཡིན་པའི་གི་ཁོ་རང་གི་བརྡ་ཆད་ཅིག་ཆགས་ཡོད་རེད་དེ། ཨ་ལས་གཞན་པ་ཕར་བཞག་ཞུ། རྗེ་བཙུན་བྱམས་པ་མགོན་པོ་ལྟ་བུ་ཅིག་ཡིན་ན་ཡང་ཁོས་གི་གསུང་བཤད་འདི་ཆོས་འཁོར་དང་པོ་རེད་གཉིས་པ་རེད་གསུམ་པ་རེད་ཟེར་ཡ་དེ་འདྲ་ཡོད་མ་རེད། ཡིན་ན་ང་ཚོ་མཚམས་མཚམས་ལ་དེ་འདྲ་ཡོང་གི་འདུག་ཨ། བླ་མ་དེ་ཚོ་ལ་ཞེ་ས་བྱས་ནས་ཨ་ནི་གསུང་ཆོས་གནང་དུས་སྐབས་ལ་ཆོས་ཀྱི་འཁོར་ལོ་བསྐོར་གི་རེད་དེ། ད་མིང་བཏགས་བཞག་རེད་མ་གཏོགས་ཅིག་དངོས་གནས་ཁོས་བསྐོར་རྒྱུ་དེ་ཆོས་འཁོར་ཆགས་ཀྱི་ཡོད་རེད་པས་ཟེར་ན་ཆགས་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་དུས་སྐབས་ལ། ག་རེ་ག་རེ་བྱས་ནས་རེད་ཟེར་ན། ན་ནིང་ཤེས་རབ་སྙིང་པོ་ཁྲིད་དུས་ང་ཚོ་སྐད་ཆ་དེ་བྱུང་རེད་བ། ག་རེ་བྱས་ནས་རེད་ཟེར་དུས་སྐབས་ལ་ཆོས་ཀྱི་འཁོར་ལོ་ཟེར་ཡ་དེ་གང་ཅི་རེད་ཟེར་ན་འགོ་བཙུགས་ས་དེ། འགོ་ག་ནས་བཙུགས་ཡོད་ཟེར་ན་སངས་རྒྱས་ནས་འགོ་བཙུགས་དགོས་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོག་མར་གསུངས། བདག་རྐྱེན་རྣམ་ཤེས་ཀྱི་ཐོག་ནས་ཐོག་མར་གསུངས། དེའི་གི་མར་བརྒྱུད་པ་དེ་སངས་རྒྱས་ཀྱི་གསུང་གི་བརྒྱུད་པ་བྱས་པ་ར། གསུང་རྒྱུན་དེ་མ་ཆད་པ་བྱས་ནས་མར་བོད་བརྒྱུད་ནས་ཡོང་མཁན་ཅིག་དེ་འདྲ་ཞིག་རེད་མ་གཏོགས་དཔེར་ན་མགོན་པོ་ཀླུ་སྒྲུབ་ལྟ་བུ་ཅིག་གི་རྩ་ཤེས་རབ་དང་རྗེ་བཙུན་བྱམས་པ་མགོན་པོ་ལྟ་བུ་ཅིག་གི་མངོན་རྟོགས་རྒྱན་ལྟ་བུ་ཅིག་ཡིན་ན་འགོ་ཚུགས་ས་དེ་ཁོ་རང་ནས་འགོ་ཚུགས་པ་རེད། འགོ་ཚུགས་དུས་སངས་རྒྱས་ལ་ཡར་གཏུགས། ཚིག་དེ་དོན་དག་ཏུ་སངས་རྒྱས་ལ་གཏུགས་ཡོད་རེད་དེ། ཡིན་ན་ཡང་ཚིག་དེ་སངས་རྒྱས་ལ་ཡར་གི་གཏུགས་མེད་དུས་སྐབས་ལ། ང་ཚོ་ད་ལྟ་ཆོས་འཁོར་ཟེར་ནས་སྐད་ཆ་བཤད་བསྡད་ཡ་དེ། རྗོད་བྱེད་ཚིག་ལ་ཟེར་གི་ཡོད་རེད་བ། ཆོས་ཀྱི་འཁོར་ལོ་རྣམ་པ་གསུམ་ཟེར་ཡ་དེ། བརྗོད་བྱ་དོན་ལ་ཟེར་གི་ཡོད་མ་རེད་བ། ཚིག་ལ་ཟེར་གི་ཡོད་དུས་སྐབས་ལ་ཚིག་དེ་སངས་རྒྱས་ལ་གི་གཏུགས་ཡོད་མ་རེད་བ། དེ་གཏུགས་མེད་དུས་སྐབས་ལ། ཆོས་འཁོར་གྱི་གྲས་ལ་བརྩི་གི་ཡོད་མ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་འཇོག་གི་ཆོས་ཀྱི་འཁོར་ལོ་ཆོས་གསུང་ཚད་ཡོངས་སུ་རྫོགས་པ་དེ། ཆོས་གསུང་ཚད་ཡོངས་སུ་རྫོགས་པ་དེ། ཆོས་འཁོར་གསུམ་ལ་འདུ་དགོས་པ་རེད་ད་དེ། ད་ང་ཚོ་ནང་བཞིན་བདག་ཅག་གི་བསྟན་པ་ལྟ་བུ་བྱས་ན་དགུང་ལོ་37ལ་སངས་རྒྱས་པ་རེད་གསུང་མཁན་ཅིག 38ལ་སངས་རྒྱས་པ་རེད་གསུང་མཁན་ཅིག་60ལ་སངས་རྒྱས་པ་རེད་གསུང་མཁན་ཅིག་35ལ་སངས་རྒྱས་པ་རེད། ག་རེ་ཡིན་ན་ཡང་། 35ལ་ཡིན་པ་ཆ་བཞག་ན། 37ལ་ཡིན་པ་ཆ་བཞག་ན། དེ་ནས་འགོ་བཙུགས་ཏེ་ད་དགུང་ལོ་81བར་དུ་ཆོས་གསུང་ཚད་ཡོངས་སུ་རྫོགས་པ་དེ་ཆོས་འཁོར་གསུམ་ལ་འདུ་དགོས་རེད། འཁོར་ལོ་གསུམ་ལ་འདུ་དགོས་རེད་ད། ད་དེ་དགུང་ལོ་35ལ་སངས་རྒྱས་པ་རེད། 37ལ་སངས་རྒྱས་པ་རེད། 38ལ་སངས་རྒྱས་པ་རེད་ཟེར་དུས་སྒང་ལ་ང་ཚོ་ཐེག་ཆེན་གྱི་ཐུན་མོང་མ་ཡིན་པའི་བཤད་སྟངས་ནང་བཞིན་བྱས་པ་ཡིན་ན་ད་སངས་རྒྱས་པའི་མཛད་པ་དེ་ཡར་དེ་གོ་དགོས་རེད་ད། ང་ཚོ་སང་དུ་དེ་ངེས་ནས་བརྗེད་དེ་ཡོད་རེད་བ། ད་ཐེག་དམན་ཡིན་ན་ད་ག་རང་སང་ཁོ་རང་དངོས་གནས་དེ་དེ་བརྗེད་དགོས་རེད་བ། མ་རེད་པས། འོ་དེ་ཤེས་དགོས་རེད་ད། ད་དེ་ན་ནི་ད་བསྡུ་སྟངས་འདྲ་པོ་དེ་གང་ཅི་ཞིག་བསྡུ་དགོས་རེད་ཟེར་དུས། བསྡུ་སྟངས་འདྲ་པོ་གང་ཅི་བསྡུ་དགོས་དེ་ང་ན་ནིང་ཞུས་ཡོད་མེད་ངས་དྲན་གྱི་མི་འདུག་ར། དཔེར་ན་དགུང་ལོ་ཡོངས་སུ་གྲགས་པ་དེ་ད་དགུང་ལོ་37ལ་སངས་རྒྱས་པའི་མཛད་པ་བསྟན་པ་ཡིན་ན། ད་37ནས་འགོ་བཙུགས་ཏེ་42བར་གྱི་གསུང་རབ་ཡོངས་སུ་རྫོགས་པ་དེ་འཁོར་ལོ་དང་པོའི་དཀྱིལ་ལ་གཏོགས་དགོས་རེད། 42ནས་70བར་གྱི་གསུང་རབ་ཡོངས་སུ་རྫོགས་པ་དེ་འཁོར་ལོ་བར་པའི་དཀྱིལ་ལ་གཏོགས། 70ནས་ད་81བར་གྱི་གསུང་རབ་ཡོངས་སུ་རྫོགས་པ་དེ་འཁོར་ལོ་ཐ་མའི་དཀྱིལ་ལ་གཏོགས་དགོས་རེད། ད་དེ་བཤད་སྲོལ་ཆེན་པོ་གཅིག་རེད་ད། ད་ཚང་མ་དགོས་མ་རེད། གཅིག་ཧ་གོ་ན་འགྲིག་གི་རེད་བ། དཔེར་ན་དེ་འདྲའི་འདྲ་པོ་རེད། ཡང་དེ་འདྲའི་གི་ལོ་ཚིགས་དཔྱད་སྟངས་མི་འདྲ་བ་ཡོད་རེད། རྡོག་རྡོག་བྱས་པ་ཡིན་ན་འཁོར་ལོ་དང་པོ་ཟེར་ཡ་གི་དོན་དག་དེ་གང་ཅིའི་ཕྱིར་གོ་དགོས་རེད། སྤྱིར་བཏང་ཟེར་བ་ནི་སྤྱིར་འཁོར་ལོ་དང་པོ་ཟེར་ཡ་གི་དོན་དག་དེ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པའི་མཛད་པ་བསྟན་ནས་དགོངས་པ་མྱ་ངན་ལས་མ་འདས་པའི་བར་མཚམས་ལ་དེ་ལ་སྐུ་ཚེ་སྟོད་སྨད་བར་གསུམ་བྱས་ནས་སྟོད་ལ་གསུངས་བཞག་ནས་འཁོར་ལོ་དང་པོ། བར་མཚམས་ལ་གསུངས་བཞག་ནས་འཁོར་ལོ་བར་པ། སྨད་ལ་གསུངས་བཞག་ནས་འཁོར་ལོ་ཐ་མ་འདུག་སེ་འགྲོ་དགོས་རེད། ད་སྐུ་ཚེ་གི་མཚམས་བཅད་སྟངས་དེ་ལོ་ཚིགས་ཏོག་ཙམ་མི་འདྲ་བ་ཡོད་རེད། ད་ལྟ་ངས་སྤྱིར་བཏང་དེ་གཅིག་ཡིན། ཡོངས་གྲགས་འདྲ་བོ་གཅིག་ཡིན། ད་བསམ་བློ་དེ་འདྲ་འདྲ་བོ་བཏང་ན་འགྲིག་གི་རེད་ད། ད་དེ་གཅིག་རེད་སོང་ང་། དེ་འཁོར་ལོ་རིམ་པ་གསུམ་བཤད་སྟངས་གཅིག་དེ་རེད། དེ་སྤྱིར་བཏང་གི་རེད་ད། སྤྱིར་འཁོར་ལོ་གསུམ་ངོས་ལ་བཤད་སྟངས་དེ་རེད་བ། ཡིན་ན་ཡང་ད། རྗེ་ཙོང་ཁ་པ་ཆེན་པོའི་གི་དྲང་ངེས་ལེགས་བཤད་སྙིང་པོ་གི་ནང་ལོགས་ལ། ག་རེ་ཟེར་དགོས་རེད། གསུང་བྱང་ཆུབ་འཁོར་ལོ་ཟེར་དེ་མ་རེད། དེ་གཙོ་བོ་དེ་ག་རེ་ཟེར་ན་དགོངས་འགྲེལ་ནས་བཤད་པའི་འཁོར་ལོ་གསུམ་པོ་དེ་རེད། མདོ་སྡེ་དགོངས་འགྲེལ་ཁོ་རང་ལ་འཁོར་ལོ་གསུམ་བཤད་ཡོད་རེད། དེ་འཁོར་ལོ་གསུམ་པོ་དེ་ད་ནི་དེ་མ་རེད་ད། དམིགས་བསལ་གྱི་འཁོར་ལོ་གསུམ་གྱི་རེད། དཔེར་ན་མདོ་སྡེ་དགོངས་འགྲེལ་ནས་བཤད་པའི་འཁོར་ལོ་ཟེར་དེ་ག་འདྲ་གོ་དགོས་རེད་ཟེར་ན། དཔེར་ན། དེ་དག་ཡང་དག་འཕགས་ཞུགས་ཟེར་ཡ་དེ་གི་མཁས་པ་དེ་གིས་ཟེར། བྱང་ཆུབ་སེམས་དཔའ་དེ་གིས་ཟེར། ཁོ་རང་གི་མདོ་གསུམ་ངོས་འཛིན་བྱས་ཡོད་ར། མདོ་གསུམ་མ་ལ་མདོ་གཉིས་ངོས་འཛིན་བྱས་ཡོད་ར། དཔེར་ན་ཁྱོད་རང་གིས་ཟེར། དེ་དག་ཡང་དག་འཕགས་ཞུགས་ཀྱིས་སངས་རྒྱས་ལ་ཡང་དྲི་བ་ཞུས་དུས་སྐབས་ལ་མདོ་སྡེ་དགོངས་འགྲེལ་གྱི་ནང་ལ་ཨ་ནི་ཁྱོད་རང་གིས། ད་ལྟ་དགོངས་འགྲེལ་ནས་བཤད་པའི་འཁོར་ལོ་དང་པོ་ཁོ་རང་གི་མིང་མིན་ཡང་འཁོར་ལོ་དང་པོ་དེ་བདེ་ཆེན་པོ་དེ་རེད་བ། སངས་རྒྱས་ནས་ཨ་ནི་ཞག་པོ་49འི་རྗེས་ལ་གསུངས་བྱང་ཆུབ་ཀྱི་འཁོར་ལོ་དེ་བར་སྣང་ས་ལ་དང་པོ་གསུངས་བྱང་ཆུབ་ཀྱི་མདོ་ཞིག་ཡོད་རེད་བ། ཆོས་ཀྱི་འཁོར་ལོ་དང་པོ་དེ་རེད། དེ་རེད་མ་གཏོགས་དེ་འོག་ཏུ་ཡོད་མ་རེད། དེ་ཁོ་རང་གི་མདོ་གཅིག་ངོས་འཛིན་བྱས་ནས་དེའི་ནང་ལ་ཁྱོད་རང་གསུངས་བྱང་ཆུབ་ཀྱི་རྒྱལ་སྲས་ཚིག་ཟིན་གསུངས་བྱང་ཆུབ་དེ་དང་། བར་པའི་སྐབས་གསུངས་བྱང་ཆུབ་ཞིག་ཡོད་རེད་བ། དགོངས་འགྲེལ་ནས་བཤད་པའི་འཁོར་ལོ་བར་པ་ཟེར་དུས་སྐབས་ལ་དེ་བར་པའི་གི་ཤེར་ཕྱིན་གྱི་མདོ་ནང་གསུངས་བྱང་ཆུབ། དེ་གཉིས་གཉིས་ཀྱི་ཚིག་ཟིན་ལ་ཏོག་ཙམ་འདྲ་གི་མི་འདུག་ཟེར་ནས་དྲི་བ་བཀོད་འོང་དུས་སྐབས་ལ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལན་གནང་གི་བྱུང་རེད་བ། ཟེར་དུས་སྐབས་ལ་དྲི་བ་ཁོ་རང་གི་ཁོ་ག་ས་དེ། མིང་བཏགས་ནས་མདོ་གཉིས་ངོས་འཛིན་བྱེད་ཡ་དེ་གཅིག་འཁོར་ལོ་དགོངས་འགྲེལ་ནས་བཤད་པའི་འཁོར་ལོ་དང་པོ་ཆགས་སོང་བ་རེད། གཞན་པ་གཅིག་དེ་དགོངས་འགྲེལ་ནས་བཤད་པའི་འཁོར་ལོ་བར་པ་ཆགས་སོང་བ་རེད། དེ་གཉིས་གཉིས་པོ་དེ་ཚིག་ཟིན་ལ་མཐུན་གྱི་མི་འདུག་ཟེར་དུས་སངས་རྒྱས་ཀྱིས་དེ་ལ་མི་མཐུན་པའི་ལན་དེ་བཏབ་པ་རེད་བ་ད། མི་འདྲ་བའི་ལན་དེ་བཏབ་འོང་དུས་སྐབས་ལ་དེ་ལན་གྱི་མདོ་དེ་འཁོར་ལོ་ཐ་མ་ཆགས་སོང་བ་རེད། དེ་འདྲ་ཡིན་ཙང་ནི་དགོངས་འགྲེལ་ནས་བཤད་པའི་འཁོར་ལོ་གསུམ་ཟེར་ཡ་དེ་འདྲ་དེ་ཁོ་ མདོ་བྱེ་བྲག་པ་གསུམ་ལ་ངོས་འཛིན་བྱེད་དགོས་རེད་མ་གཏོགས་ད་གིན་ནང་བཞིན་དེ་མ་རེད། སྤྱིར་འཁོར་ལོ་བར་མཐའ་གསུམ་ཟེར་དུས་སྐབས་ལ་སངས་རྒྱས་ཀྱི་གསུང་ཡོངས་རྫོགས་དེ་ནང་འདུ་དགོས་རེད། ད་ལྟ་ང་ཚོ་རྗེ་ཙོང་ཁ་པ་ཆེན་པོའི་དྲང་ངེས་ལེགས་བཤད་སྙིང་པོ་ནང་བཤད་བཞིན་པ་དེ་སྤྱིར་བཏང་གི་འཁོར་ལོ་བར་མཐའ་གསུམ་སྐད་ཆ་མ་རེད། རེད་བ། མདོ་སྡེ་དགོངས་འགྲེལ་ཁོ་རང་གི་ནང་ལ་དེ་དོན་ཡོན་ཏན་ཕར་ཕྱིན་གྱི་མདོ་དང་པོ་གཉིས་ངོས་འཛིན་བྱས་ནས་མདོ་འདི་ནང་གཅིག་གསུངས་ཤག་མིང་བཏགས་ནས། དེ་དང་མདོ་གཉིས་པ་དེ་ནང་གསུངས་ཤག་འདྲ་གི་མི་འདུག་ཟེར་ཏེ་དྲི་བ་བཀོད་པ་དེ་ག་ལ་སངས་རྒྱས་ཀྱིས་དེ་ལ་ལན་ཅིག་ཡོད་རེད་བ། མདོ་དང་པོ་དང་གཉིས་པ་ནང་གསུངས་ཤག་འདྲ་གི་མི་འདུག་ཟེར་ཏེ་དང་པོ་དེ་དགོངས་འགྲེལ་བཤད་པའི་འཁོར་ལོ་དང་པོ་ཆགས་སོང་བ་རེད། གཉིས་པ་དེ་དགོངས་འགྲེལ་བཤད་པའི་འཁོར་ལོ་བར་པ་ཆགས་སོང་བ་རེད། དེ་གཉིས་མི་འདྲ་བའི་ལན་དེ་མི་འགལ་བའི་ལན་བཏགས་ཟིན་དུས་སངས་རྒྱས་ཀྱི་ལན་གྱི་མདོ་དེ་དགོངས་འགྲེལ་བཤད་པའི་འཁོར་ལོ་གསུམ་པ་ཆགས་སོང་རེད། དེ་མདོ་བྱེ་བྲག་པ་གསུམ་ལ་ངོས་འཛིན་བྱེད་དགོས་རེད་མ་གཏོགས་སྤྱིར་འཁོར་ལོ་བར་མཐའ་གསུམ་ལ་གོ་རྒྱུ་ཡོད་མ་རེད། ད་དེ་འདི་ག་དུས་ཁྱད་པར་ཤེས་དགོས་པ་ཅིག་རེད། ད་རྗེ་ཙོང་ཁ་པ་ཆེན་པོའི་དྲང་ངེས་ལེགས་བཤད་སྙིང་པོའི་ནང་ལ་དེ་འདྲའི་ཁྱད་པར་དེ་གསལ་པོ་གསུངས་ཡོད་མ་རེད། སྤྱིར་བཏང་གི་སངས་རྒྱས་ཀྱི་གསུང་རབ་ཡོངས་སུ་རྫོགས་པ་དེ་འཁོར་ལོ་གསུམ་ལ་འདུ་དགོས་ཟེར་དེ་འདྲའི་ཚིག་ཅིག་རྗེ་རིན་པོ་ཆེ་གི་འདི་ནང་ཐོན་གི་མ་རེད། ཡིན་ནའང་ད་དེ་གཞུང་ལུགས་ཆེན་མོ་མང་པོ་ནང་ཐོན་གི་ཡོད་རེད། དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། དེ་དང་པོ་དེ་རེད་སོང་ཨ། ད་གཉིས་པ་དེ་ལ་ཁོ་དགོངས་འགྲེལ་བཤད་པའི་འཁོར་ལོ་གསུམ་དེ་གི་ནང་ལ་དང་པོ་དེ་བདེན་བཞིའི་ཆོས་འཁོར་ལ་ག་འདྲས་བྱས་ནས་བཞག་པ་རེད། ཤེར་ཕྱིན་གྱི་ནང་འཁོར་ལོ་བར་པ་ལ་ག་འདྲས་ཆགས་སོང་བ་རེད། དེ་གཉིས་ཚིག་ཟིན་མི་འགལ་བའི་ལན་བཏགས་ཤིང་དེ་ག་རེ་བྱས་ནས་འཁོར་ལོ་གསུམ་པ་བཞག་གི་རེད་ཟེར་དུས་དེ་ལྟར་ལས་སླ་པོ་རེད། ཁོ་ག་རེ་ཟེར་ན་ཁོ་གསུངས་པའི་གོ་རིམ་བྱས་ན། བདེན་བཞིའི་ཆོས་འཁོར་དེ་སྔོན་ལ་གསུངས་ཡོད་རེད་བ། དེ་རྗེས་ལ་དགོངས་འགྲེལ་བཤད་པའི་འཁོར་ལོ་བར་པ་གང་ཡོད་ན་ཤེར་ཕྱིན་གྱི་མདོ་དེ་རྗེས་ཀྱི་གསུངས་རེད་བ། ཐ་མ་དེ་ཁོ་དེ་གཉིས་ཀྱི་ལན་དེ་མདོ་སྡེ་དགོངས་འགྲེལ་ལྟ་བུ་རེད། མདོ་སྡེ་དགོངས་འགྲེལ་ལྟ་བུ་དེ་དེ་རྗེས་ཀྱི་གསུངས་ཡོད་པ་ཡིན་ཙང་ནི་འཁོར་ལོ་དགོངས་འགྲེལ་བཤད་པའི་འཁོར་ལོ་བར་མཐའ་གསུམ་བསྒྲིགས་པ་དེ་ག་ལ་དང་པོ་གསུངས་བཞག་རྒྱུ་དེ་དང་པོ་དང་གཉིས་པ་གསུངས་བཞག་གཉིས་པ་གསུམ་པ་གསུངས་བཞག་གོ་རིམ་བྱས་ནས་དེ་སྲིད་གོ་རིམ་བྱས་ནས་བཞག་པ་རེད་དེ། ད་དེ་འདྲའི་ཅིག་ཐུགས་རུ་བཞག་དགོས་ཅིག་དེ་རེད་བ། རེད་དེ་ཡིན་ན་ཡང་ད་དེ་ཁ་ཐུག་དེ་ལ་དཔྱད་པ་མང་པོ་བྱེད་རྒྱུ་ཡོད་རེད། ད་བསམ་བློ་ཞིབ་ཚགས་པོ་མང་པོ་བཏང་རྒྱུ་ཡོད་རེད་ད། དཔེར་ན་ཤེར་ཕྱིན་གྱི་མདོ་ལྟ་བུ་ཅིག་ཡིན་ན་གཞུང་མང་པོའི་ནང་ལ་ག་རེ་གསུངས་པ་རེད་ཟེར་ན་སངས་རྒྱས་སངས་རྒྱས་པའི་ཕྱི་ལོ་ལ་གསུངས། བསྟན་པ་སངས་རྒྱས་པའི་ཕྱི་ལོ་ལ། བསྟན་པ་སངས་རྒྱས་པའི་ལོ་རྗེས་མ་དེ་ལ་ག་རེ་ཟེར་དགོས་རེད། གང་ཚོ། བྱ་རྒོད་ཕུང་པོའི་རི་ལ་ཤེར་ཕྱིན་གྱི་མདོ་གསུངས་པ་དང་དུས་མཉམ་དུ་ཨ་ནི། ན་ནིང་ལ་སྐད་ཆ་བྱུང་ཆེ་ཟེར་བ། ཨ་ནི། དེ་ང་ཚོ་དཔལ་ལྡན་འབྲས་སྤུངས་ལ་དུས་འཁོར་རྩ་རྒྱུད་གསུངས་པ་ཉིན་པོ་དེ་དུས་མཉམ་རེད་ཟེར་ནས་དེ་ཁོ། དུས་འཁོར་རྒྱུད་ཁོ་རང་ནང་འདུག་བ། དེ་འདྲའི་ཡིན་དུས་སྐབས་ལ་ཁོ་གོ་རིམ་བྱས་ན་ད་ཁོ་དང་པོ་གསུང་ཡ་དེ། བདེན་བཞིའི་ཆོས་འཁོར་རེད། དེ་གཞུག་གུ། ཤེར་ཕྱིན་གྱི་མདོ་གསུངས་པ་རེད། དེའི་གཞུག་གུ་དེ་ལ་དེ་ནས་ལན་གྱི་གཞུང་དེ་ད་གིན། མདོ་སྡེ་དགོངས་འགྲེལ་གསུངས་འདི་སྐབས་ལ་ཁོང་ཚོ་གོ་རིམ་འདི་ཆགས་བསྡད་རེད་མ་གཏོགས། ཁོ་ཡང་། དེ་འདྲའི་བསམ་བློ་བཏང་རྒྱུ་མེད་ཡིན་ས་རེད། དགོངས་འགྲེལ་ནས་བཤད་པའི་འཁོར་ལོ་བར་པ་དེ་དངོས་གནས་སྤྱིར་བཏང་གི་སངས་རྒྱས་ཀྱི་གསུང་རབ་ཡོངས་སུ་རྫོགས་པ་དེ་འཁོར་ལོ་གསུམ་ལ་མར་བསྡུས་དུས་ཙ་ནས་འཁོར་ལོ་བར་པ་ཆགས་ཀྱི་རེད་ཆགས་ཀྱི་མ་རེད། དང་པོའི་གྲས་འགྲོ་གི་རེད། ཡིན་ན་དགོངས་འགྲེལ་ནས་བཤད་པའི་འཁོར་ལོ་རིམ་པ་གསུམ་གསུངས་དུས་སྐབས་ལ་ཁོ་བར་པ་ཆགས་སོང་རེད་མ་གཏོགས་སྤྱིར་འཁོར་ལོ་བར་མཐའ་གསུམ་སྐད་ཆ་བཤད་པ་ཡིན་ན་ཁོ་དང་པོའི་གྲས་ལ་འགྲོ་གི་རེད་མ་གཏོགས་བར་པའི་གྲས་ལ་འགྲོ་གི་མ་རེད། ག་རེ་ཟེར་ན་དགུང་ལོ་42་གང་ལ་གསུང་རྒྱུ་ཆགས་བསྡད་ཡོད་རེད། སངས་རྒྱས་ནས། ད་དེ་འདྲ་བྱེད་དུས་སྐབས་ལ་འཁོར་ལོ་གསུམ་གྱི་ནང་ནས། ད་སེམས་ཙམ་པའི་སྐད་ཆ་བཤད་པ་ཡིན་ན། དགོངས་འགྲེལ་ནས་བཤད་པའི་འཁོར་ལོ་དང་པོ་དང་བར་པ་གཉིས་པོ་དེ་དྲང་དོན་གྱི་མདོ་ཡིན་པ་དང་། ཐ་མ་ངེས་དོན་གྱི་མདོ་ཆགས་བསྡད་ཡོད་རེད་བ། ད་ང་ཚོ་གྲུབ་མཐའ་གཞན་པའི་དྲང་ངེས་དེ་དེ་རིང་བཤད་མི་དགོས་པ་བྱེད་རེད་བ། ད་སེམས་ཙམ་པ་ཁོ་རང་ཚོ་གི་ཐུན་མོང་མ་ཡིན་པའི་གི་དྲང་དོན་དང་ངེས་དོན་ཟེར་ཡ་གི་མདོ་གི་ཁྱད་པར་དེ་གང་ཅི་ཞིག་འབྱེད་ཀྱི་རེད་ཟེར་ན། མདོ་གང་ཞིག་གི་པའི་ཚིག་ཟིན་ལ་ཇི་ལྟར་བསྟན་པ་ནང་བཞིན་ཇི་མ་ཇི་བཞིན་ཁས་ལེན་ཐུབ་མཁན་དེ་ལ། ངེས་དོན་ཟེར་དགོས་རེད་བ། མདོ་རང་གི་ཚིག་ཟིན་ལ་ཇི་མ་ཇི་བཞིན་ཁས་ལེན་མི་ཐུབ་པ་བྱེད། ཁོ། སངས་རྒྱས་ཀྱི་གསུང་རྒྱུ་དེ་འདྲའི་གསུངས་རེད་དེ་ཡིན་ན་ཡང་དེ་བསམ་བློ་གཞན་པ་ཅིག་ལ་བཏང་ནས་གསུངས་ཡོད་རེད་ཟེར་ཡ་དགོངས་པ་སྤྲད་དགོས་མཁན་དེ་ལ། ད་དྲང་དོན་ཟེར་དགོས་པ་རེད། 程序的话呢，这个 གནས་དེ་གི་ད་ཚིག་ལ་ཇི་ལྟར་བསྟན་པ་ནང་བཞིན་གཉིས་པའི་གནས་ཚིག་ལ་ད་ག་རང་གནས་དེ། 那 ཇི་ལྟར་ཁོ་ཚིག་གི་ཐོག་ནས་ཧ་གོ་གི་འདུག་བོད་ཡིག་ནང་ལ་བྱས་ན། ངེས་དོན་གསུངས་ཡོད་རེད་བ། ངེས་ཟེར་དུས། ཚིག་ལ་ཇི་ལྟར་བསྟན་པ་ནང་བཞིན་དོན་ལ་ད་ག་རང་ངེས་བསྡད་ཡོད་རེད། དྲང་ཟེར་དུས། ཚིག་ལ་དེ་འདྲས་བསྟན་བསྡད་ཡོད་རེད་དེ་ཡིན་ན་ཡང་དེ། དོན་དག་གཞན་པ་ཅིག་ལ་ཕར་ཁྲིད་དགོས་རེད་མ་གཏོགས། སྐད་ཆ་དེ་འདྲ་འགྲེལ་བཤད་གཞན་པ་ཅིག་ལ་རྒྱག་དགོས་རེད་མ་གཏོགས་ཅིག་གིས་ཚིག་ཁོ་རང་གིས་བསྟན་པ་ནང་བཞིན་དོན་དག་དེར་གནས་ཡོད་མ་རེད་ཟེར་ཡ་དེ། དྲང་དོན་ཟེར་ཡ་དེ་རེད་དོ། དེ་སེམས་ཙམ་པས་ད། དྲང་དོན་དང་ངེས་དོན་གྱི་མདོ་གི་ཁྱད་པར་དེ་འོ་དེ་འདྲའི་སྒོ་ནས་ཕྱེ་དགོས་རེད་ད་དེ། ད་དེ་རིང་རེད་བ། དེ་ངེད་ཀྱི་ལེགས་བཤད་སྙིང་པོ་ང་ཚོ་དངོས་གཞི་མ་འཕྲོད་པའི་སྔོན་འགྲོ་དེ་ལ་རེད་བ། གནད་འགག་ཆེ་བའི་ད་ང་ཚོ་ལེགས་བཤད་སྙིང་པོ་བལྟ་བར་བྱེད་པ་ལ་སྔོན་འགྲོར་ཤེས་དགོས་ཡ་དེ་འདྲ་ཁ་ཤས་ཅིག་ཞུ་དགོས་དྲན་སོང་ཨ། ད་དེ་ནང་ནས་ནི་ཆ་ཤས་ཅིག་ཞུ་ཡ་ད་དེ་རིང་ཞུ་ཡ་དེ་ཡིན་སོང་། དེ་དེ་ཐུར་ཅིག་བཞག་རོགས་གྱིས་རེད་བ། ཨ་ནི་རྣམ་པ་ཚོ་ལ་ད་རེ་སྐུལ་ཆུང་ཆུང་ཞུས་པ་ཡིན་ན། ཨ་ནི་ག་རེ་ཡོད་རེད་ཟེར་ན། དཔེ་ཆ་དེ་ང་ཚོ་ཚོང་འཇུག་བྱས་ཚར་བའི་རྗེས་ལ་ཨ་ནི་སོ་སོ་གི་ད་སང་ཉིན་གནངས་ཉིན་དུས་ཚོད་ཡོད་དེ། ཡིན་གཅིག་མིན་གཅིག་ཡོང་རྒྱུ་ཐེངས་གཅིག་ཉན་རེད་བ། ཨ་ནི་བསམ་བློ་ཡག་པོ་ཅིག་བཏང་དགོས་རེད། ད་དེ་དཔེ་གལ་ཆེན་པོ་རེད། ཨ་ནི་ཡང་ཅིག་ཟུར་ཅིག་ལྟ་ཡ་དེ་ཚོ་བྱེད་ཀྱི་འདུག་ཨ། དེ་འདྲ་ཞིག་ཐུགས་ལ་བཞག་རོགས་གྱིས་ཨ། ཡ། ཨ་ནི་དེ་རིང་ལ་ཚེ་དེ་འདྲ་ཅིག་ཆོས་རྔ་ཆེན་པོ་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་བྱེད་ཤོག། བསྐལ་པ་བྱེ་བ་བསམ་མེད་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། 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 འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། དེ་སྲིད་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་ཀུན་ལ་མཆོག་ཏུ་བསྔགས་པ་དང་། བདག་སོགས་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ། ཧའོ།